ཨ་ནི་ག་ཟེར་བ་ད་ཅི་སྤྱིར་ད་ཡུལ་དབུས་གཙང་ནས་མར་བསྡད་བྱས་ཨ་ནི་མདོ་དབུས་ཁམས་གསུམ་དེའི་ནང་ནས་ཀྱང་ཨ་ནི་ཁམས་ཀྱི་ལུང་པ་དེ་ཚོ་ད་ས་ཆ་རེ་རེ་གི་ཐོག་ལ་དཔེ་ཅིག་རྗེ་འཕགས་པ་ཁོང་བདེ་ཆེན་སྙིང་པོ་དངོས་སློབ་ཡང་སློབ་ཁོང་སྐུ་དངོས་སུ་ད་དེ་གྱད་ཀྱི་མཛད་པ་འཕྲིན་ལས་དེ་ཆ་ཚང་བ་གསུངས་ཟེར་བ། ཨ་ནི་དེ་ལས་བརྟེན་པའི་གི་ག་རེ་ཟེར་དགོས་རེད། ད་ཅི་ལྟ་སྒོམ་སྤྱོད་གསུམ་ཨ་ནི་ཕྱི་ཡི་མདོ་ཡི་བསྟན་པ་གང་ཅིག་གི་ཐོག་ལ་ད་དགེ་ལུགས་པ་ཟེར་དེ་དགོན་པ་ཆེན་པོ་ཡོད་པ་ནང་བཞིན་གྱི་ད་སྔར་རྗེ་འཕགས་པ་ཁོང་བདེ་ཆེན་སྙིང་པོ་གི་ཨ་ནི་དེ་ནས་ཞུ་ནས་སོ་ད་ངོ་ནས་ངོ་ཡ་ར་ཅིག་གང་ལ་གང་འཚམ་ཡོད་པ་དེ་ད་ད་ལྟ་ངས་ཀྱི་གསུངས་སོང་བ། རེད། དེ་གཅིག་ནི་རོ། ད་གཉིས་པ་དེ་ལ་ངས་ཀྱི་དེ་ག་རེ་ཟེར་ན། ཉེ་ཆར་ཁ་སང་དེ་བ་ལ་ཡ་སྨིན་གླིང་གི་ལོ་རྒྱུས་སྨིན་གླིང་ཆོས་འབྱུང་ཟེར་ཅིག་འདུག་བ། ཨ་ལས་ལགས། སྤྱིར་བཏང་དུ་ཕྱི་ལོ་1650གྲངས་ནས་མར་འགོ་ཚུགས་རྒྱུ་ཅིག་རེད་དོ། 50གྲངས་ནས་མར་འགོ་ཚུགས་རྒྱུ་ཅིག་འདུག་རེད་བ། ད་དེ་ཡི་སྤྱིར་བཏང་གི་དེ་གོ་ལ་ང་རང་ཚོ་དུས་རྒྱུན་ད་འདི་གསུང་བ་རེད་བ། ད་ཅི་དགེ་ལུགས་པ་ཚོ་མང་པོ་ཅིག་གིས་ཨ་ནི། རྒྱལ་བ་ལྔ་པ་དེ་ད་དགེ་ལུགས་པ་ལ་བཀའ་དྲིན་ཆེན་པོ་རེད་ཟེར་རོ་ཅིག་ད་མང་པོ་གསུང་གི་འདུག་བ། འོ་རེད་བ། གསུང་གི་འདུག་བ། བྱས་ཙང་དེའི་ཐོག་ཡིན་ཙང་དེ་འདྲ་ཡིན་དུས་གོ་ལ་ངས་དེ་རྒྱལ་བ་ལྔ་པ་དང་འབྲེལ་ཡོད་ཨ་ནི་ཁོང་གི་སྐོར་དང་འབྲེལ་ཡོད་ཐོག་ལ་ཨ་ནི་ལོ་རྒྱུས་དེ་འདྲ་ང་རང་ཚོ་དགེ་ལུགས་པའི་གི་ཐོག་ལ་ཡ་ཨ་ནི་བྲིས་བཞག་པ་དང་ཨ་ནི་ཡང་ཆོས་བརྒྱུད་གཞན་དག་དེ་བྲིས་བཞག་པ་དང་ཡང་ན་དེ་མ་ཡིན་པའི་གི་གཞན་དག་དེ་ཚོ་ཨ་ནི་ལོ་རྒྱུས་དེ་འདྲ་མང་པོ་ཅིག་མཐོང་སོང་རེད་བ། མ་གཞི་ད་ངས་དེ་ཚོ་ཚང་མ་གཟིགས་ཚར་རེད་བ། འོ་རེད། ཨ་ནི་ག་རེ་འདུག་ཟེར་ལབ་ན། སྨིན་གླིང་གི་ཆོས་འབྱུང་དེ་གི་ནང་ལོགས་ལ་ཡ་ཨ་ནི་ཧ་མོ་ད་སྨིན་གླིང་དེ་ཡོངས་སུ་རྫོགས་པ་ཨ་ནི་བཀའ་བརྒྱུད་པ་བྱས་རེད་བ། སྨིན་གླིང་ཡོངས་རྫོགས་བཀའ་བརྒྱུད་པ་བྱས། ཨ་ནི་བཀའ་བརྒྱུད་པ་ཨ་ནི་རྒྱལ་ཐང་དེ་བཀའ་བརྒྱུད་པ་བྱས། ཨ་ནི་ལྷག་པར་དུ་འབའ་གླིང་རྒྱལ་སོང་དེ་འཇང་ས་ཐང་ཅིག་གི་འོག་ལ་རེད་འདུག་བ། ཡིན་ན་ཡ་ཅི་སྡེ་པ་གཞུང་ལ་འབྲེལ་བ་ག་ཁུ་ཅི་མི་འདུག་བ། ཨོ་ཡིན་གྱི་རེད་ད་དེ་མ། ཨོ་དེ་ཡིན་དུས་ག་ལ། དེ་དུས་སྐབས་ལ་ཨ་ནི་སྨིན་གླིང་ད་སྨིན་གླིང་སྐྱོང་མཁན་གྱི་སྐུ་རྒྱུད་ཅིག་ཡིན་ཟེར་ཡ་ཅིག་ཡོད་རེད། ད་སྨིན་གླིང་འཇམ་དབྱངས་བཟང་པོ་ཟེར་ཡ་ཅིག་ཨོ་དེ་ཡི་ཁོང་ཨ་ནི་ལྷ་ས་ལ་བཅར་ནས་ཨ་ནི་རྒྱལ་བ་ལྔ་པ་ཚོ་ལ་བཅར་ནས་ཨ་ནི་རྒྱལ་བ་ལྔ་པ་རང་གི་པའི་ག་ཟེར་དགོས་རེད། ད་རི་བོ་དགེ་ལུགས་པའི་གི་བསྟན་པ་དེ་ཨ་ནི་ཞི་དྲག་གཉིས་ཀྱི་ཐོག་ནས་སྤེལ་ཤོག་ཟེར་ཨ་ནི་དེ་འདྲ་གསུངས་སོང་ཟེར་གི་དུས་ནས་ཐོག་བྱས་ཙང་ད་ངས་དེ་ག་རེ་བསམ་གི་འདུག་ཟེར་ལབ་ན། རི་བོ་དགེ་ལྡན་པའི་གི་བསྟན་པ་འདི་དྲག་པོ་གི་ཐོག་ལ་སྤེལ་ཡས་ཅིག་དེ་རྩ་བ་ནས་ཡོད་རྒྱུ་མ་རེད་བསམ་གི་འདུག་རེད་པ། ཨོ་རེད། དྲག་པོ་གི་ཐོག་ལ་ཨ་ནི་དགེ་ལུགས་པའི་གི་བསྟན་པ་སྤེལ་ཟེར་དེ་ཏོག་ཙམ་ཁྱད་མཚར་པོ་ཞེ་པོ་ཅིག་འདུག་པ། བྱས་ཙང་། ད་ལྟ་རྒན་གྱིས་གོང་དུ་གསུངས་པ་ནང་བཞིན་རེད། ཨ་ནི་རྒྱལ་བ་ལྔ་པ་ཕེབས་པའི་རྗེས་ལ་ཨ་ནི་ད་ལྟ་ནི་པ་གྲོ་བོ་བྱས་དེ་ནས་ཆོས་ཐོག་ལྷོ་སོང་དང་ད་དེ་ནས་མར་ཆབ་མདོ་བྲག་གཡབ་བྱས་ད་ག་ནང་བཞིན་གྱི་སྐྱེ་རྒུ་མདོ་ལ་སོགས་པ་དང་ཨ་ནི་འབའ་གླིང་རྒྱལ་སོང་ག་པར་ཅིག་བལྟས་པ་ཡིན་ན་ཡང་ཨ་ནི་དགོན་པ་དེ་ཚོ་སྟོབས་ཆེན་པོ་བྱས་ཨ་ནི་བླ་མའི་གི་ཆོས་དང་སྲིད་གནས་འཇགས་མཛད་མི་མང་ལ་ཉམས་ཆག་ཞི་བ་ཨ་ནི་གྲྭ་པ་མང་པོ་ཡོད་པ་འོ་དེ་འདྲ་འདྲ་པོ་ཅིག་སུ་ར་བཟོ་ལྟ་སུ་ར་དེ་འདྲ་འདྲ་པོ་ཅིག་རེད་འདུག་མང་ཆེ་བ་ཅིག་ད་ཨ་ནི་གཞུག་གུ་དེ་ལ་ད་ཅིག་བསྟན་པ་མི་རུང་དམག་ནས་སུ་ཟེར་ནས་མི་འདུག་གང་ལྟར་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་དུས་དུས་སྨིན་གླིང་འཇམ་དབྱངས་བཟང་པོ་ཟེར་མཁན་དེ་གིས་བཀའ་ག་རེ་ཕེབས་སོང་ཟེར་ཁོ་རང་དེ་ནས་བྲིས་བཞག་རེད་པ། ཆོས་འབྱུང་ནང་ལོགས་ལ། ཆོས་བཞིན་འདུལ་བ་བཞིན་བྱས་ནས་ཨ་ནི་བོད་ཞེ་ས་རིང་ལུགས་དེ་སྤེལ་ཤོག་ཟེར་ནས་བཀའ་དེ་འདྲ་ཕེབས་སོང་ཟེར་མ་གཏོགས་དྲག་པོ་ཐོག་ལ་ཡ་སྤེལ་ཟེར་ནས་རྩ་ནས་གསུངས་མི་འདུག་རེད་པ། ཨོ་དེ། ད་དེ་ནས་པའི་ཁ་ས་བ་རྒྱལ་བ་ལྔ་པ་གི་གོང་ས་ལྔ་པ་གི་བཀའ་སློབ་ཡིན་ཟེར་ན་ནི་ཨ་ནི་པའི་ཆོས་ཐོག་ཞེ་པོ་ཅིག་གནང་བྱས་ཨ་ནི་སྨིན་གླིང་དེ་ཚོ་དམག་རྐྱང་རྐྱང་བཏབ་ནས་ཟེར་ཨ་ནི་བཀའ་བརྒྱུད་དེ་ཚོ་ཚང་མ་ཐམས་ཅད་གཙང་མ་བཟོས་བྱས། ཐ་མ་དེ་གང་ག་དགེ་ལུགས་ཀྱི་གྲུབ་ཐོབ་ལ་བརྗོད་འདུག་པ། ཨོ་རེད་རེད། དེ་ནས་ཨ་ནི་པའི་རྒྱལ་ཐང་ལ་སྨིན་གླིང་གི་དམག་གཙོ་བོ་བྱས་ཨ་ནི་དེ་ནས་སོག་པོའི་དམག་ཡང་འདུག་རྒྱལ་བ་ལྔ་པ་གི་དམག་ཡང་འདུག་དེ་ཚོ་ཚང་མ་ཐམས་ཅད་བཏང་ནས་ཨ་ནི་རྒྱལ་ཐང་དེ་ཧ་མོ་བཀའ་བརྒྱུད་རེད་འདུག་གཙང་མ་བཟོས་འདུག་པ། རེད་རེད། དེ་ག་ནང་བཞིན་གྱི་ཤ་འབྲི་གི་ནང་ལོགས་ལ་རྒན་མ་ལག་113ཡོད་ཟེར་ནས་དེ་རེད། ཁོ་རང་ཚོ་ཤ་འབྲི་ལོ་རྒྱུས་ནང་འདུག་པ། དེ་ཚོ་ཚང་མ་ཐམས་ཅད་བཀའ་བརྒྱུད་པ་རེད་འདུག་པ། ཨོ་རེད། འོ་དེ་གས་དེ་གང་གང་པའི་གཅིག་ཏུ་བསྒྲིལ་ནས་ཨ་ནི་དགེ་ལྡན་ལ་ད་ལྟ་ཤ་འབྲི་བསམ་འཕེལ་གླིང་གི་མི་དེ་རྒྱལ་བ་ལྔ་པ་གིས་བཏགས་ནས་ཨ་ནི་དེ་ཚོ་ད་ག་ས་དེ་འདྲ་ཞིག་བྱེད་འདུག་པ། ཨོ་རེད་བ། དེ་ཡིན་དུས་སྐབས་ལ་ད་ངས་ང་རང་གི་ལྟ་ཚུལ་འདྲ་པོ་ཞིག་རེད་པ། ད་དེ་དྲག་པོ་དམག་གི་ཐོག་ལ་བསྟན་པ་སྤེལ་ཟེར་གྱི་འདུག་དངོས་གནས་དྲང་གནས་ཀྱི་ད་ཁ་ཆེ་གི་ད་མང་པོ་སྤེལ་འདུག་པ། ད་རེད་རེད་བ། དྲག་པོ་དམག་གི་ཐོག་ལ། དྲག་གནོན་གྱི་ཆེད་ནས། དྲག་གནོན་རྐྱང་རྐྱང་བྱས་ནས་སྤེལ་ན་ཡི་རག་དང་ཨབ་གྷ་ནི་སི་ཐན་དང་དེ་ནས་ཀ་ཤི་མིར་དེ་ཚོ་ཚང་མ་ཡང་མ་ནང་པ་རེད་འདུག་པ་གི། རེད་བ་རེད་བ། དེ་ནི་དེ་ཚོ་ཚང་མ་ལ་ཡང་དམག་རྐྱང་རྐྱང་བཏང་ནས་མ་རྩ་མེད་བཟོས་ནས་ངོས་ལེན་ཟེར་ཨ་ནི། རེད། ཁ་ཆེ་ལ་བརྗོད་རེད་པ། རེད། ད་བྱས་ཙང་རྒྱལ་བ་ལྔ་པ་གིས་ཨ་ནི་དྲག་པོ་དམག་གི་ཐོག་ལ་བསྟན་པ་སྤེལ་རེད་ཟེར་ལ་ཧོ་ཐུག་གི་ལབ་ན་ད་དངོས་གནས་དགེ་ལུགས་ཀྱི་ཨ་ཡིན་ན་བསམ་བསམ་བྱས། དགེ་ལུགས་ཀྱི་ཞེན་ཁོག་ཆེན་པོ་ཡོད་མཁན་ཚོ་དེ་འདྲ་འདྲ་པོ་ཅིག་མཐོང་ས་རེད་པ། རེད་པ། གང་ལྟར་དེ་འདྲའི་ལོ་རྒྱུས་ནང་ཐོག་ལ་མང་པོ་ཞིག་ཡོང་གི་འདུག་དེ་འདྲ་ཅིག་བྱེད་རེད་པ། ད་གཉིས་པ་དེ་ལ། ད་ད་ལྟ་འདི་ཨ་ནི་ངས་རྒན་ལ་དེ་ཅིག་ཞུ་འདོད་བྱུང་སོང་། ག་རེ་རེད་ཟེར་ལབ་ན། རྒྱལ་བ་ལྔ་པ་དེ་མ་གཞི་ནས་དེ་འདྲ་ཅིག་རེད། ལགས་སོ། རྒྱལ་བ་ལྔ་པ་རིན་པོ་ཆེ་ད་བསམ་གྱིས་མི་ཁྱབ་པ་དེ་རེད། དེ་ཡིན་ན་ཁོ་རང་གི་གནང་སྟངས་དེ་ད་བླ་བརྒྱུད་གང་ག་ནང་ལ་ཚང་དགོས་ངེས་འདྲ་ཅིག་རེད། ལགས་སོ། བླ་བརྒྱུད་གང་ག་ལ་ལམ་རིམ་བླ་བརྒྱུད་ནང་ལ་ཨ་ཚུད་མ་ཚུད་ད། ད་དེ་ག་ནང་བཞིན་གྱི་བྱས་ཙང་ཡིན་ན་ཡང་ད་དགའ་ལྡན་སྙན་བརྒྱུད་ཀྱི་བླ་བརྒྱུད་ནང་ལ་ད་མ་ཚུད་པ་རེད། མེད་པ་རེད་མ་གཏོགས་ཅིག་ལགས་སོ། གཞན་བླ་བརྒྱུད་གང་ག་ནང་ལ་ཅིག་ཨ་ཚུད་མ་ཚུད། ད་ཆོས་བརྒྱུད་གཅིག་ཚད་ཀྱི་མ་རེད། དགེ་ལུགས་པའི་བླ་བརྒྱུད་འདྲ་མི་འདྲ་གང་ག་ནང་ལ་ཡ་ཚུད་འགྲོ་ཡ་འགྲོ་ཅིག་ས་སྐྱ་ཡིན་ན་ས་སྐྱ་ལ་ཚུད། བཀའ་བརྒྱུད་ཡིན་ན་བཀའ་བརྒྱུད། དགེ་ལུགས་བཀའ་བརྒྱུད་ད་ཞེ་དྲག་ཡོད་མ་རེད། ད་དེ་རྙིང་མ་དེ་རྙིང་མ་ནང་ལ་ཨ་ཚུད་མ་ཚུད་དེ། ཡང་ཀློང་རྡོལ་རིན་པོ་ཆེ་གིས་དེ་འདྲ་ཅིག་གསུངས་ཡོང་ང་། ལགས་སོ། ཀློང་རྡོལ་རིན་པོ་ཆེ་གསུང་ཅིག་ནང་ལ་ཡོད་རེད། རྒྱལ་བ་ལྔ་པ་དེ། རྙིང་མ་ལ་ཡིན་ན་རྙིང་མ་ཡིན་པའི་བཟོ་འདྲ་བྱས། ག་རེ་ཟ་རྙིང་མའི་གི་དེ་ནང་ལ་ཡ་ཅིག་བླ་བརྒྱུད་ལ་ཚུད་དགོས་ཡ་ཟེར་ཅིག་འོ་ད་དེ་རེད། བླ་བརྒྱུད་ནང་ལ་ཚུད་ནས་ཅིག་ཅིག་བྱས་པ་ཟེར་ན་ད་ཀློང་རྡོལ་བླ་མ་རིན་པོ་ཆེ་གི་དེ་ཟུར་ཟ་ཅིག་ཡོད་རེད། ལགས་སོ། འོ་དེ་བྱས་ནས་གང་ལྟར་དོན་དག་རྡོག་རྡོག་དེ་ད་གང་ལ་ཡང་མ་ཚུད་མཁན་ཅིག་བྱས་ཙང་། འོ་ད་དེ་དོན་དངོས་པོ་ཆ་ནས་ཡིན་ནའི་དེ་ག་རང་ཆགས་ཀྱི་ཡོད་ས་རེད་བ། ལགས་སོ་ལགས། བྱས་ཙང་ཆོས་ལུགས་རིས་མེད་ཟེར་དེ་ལ་ཆོས་ལུགས་རིས་མེད་ཟེར་དེ་དེ་ཕར་ཨིན་ཇི་ཐོག་ལ་ཕར་བསྒྱུར་ཡོང་དུས་སྒང་ལ་ཆོས་ལུགས་མེད་པ་ཟེར་ཅིག་གོ་གི་ཡོད་རེད་ཟེར་ན་ཁ་སང་སྐུ་ངོ་འཇུ་ཆེན་ཐུབ་བསྟན་གྱིས་གསུང་གི་འདུག་བ། ཆོས་མེད་རིང་ལུགས། ཆོས་མེད་རིང་ལུགས་ཟེར་ཅིག་གོ་གི་ཡོད་རེད་ཟེར་གི་འདུག་བ། བྱས་ཙང་དེ་དངོས་གནས་བཟོ་འདྲ་ཅིག་ད་ཆོས་ལུགས་དེ་རིས་མེད་ཟེར་ཡོང་དུས་སྒང་ལ་ཆོས་ལུགས་མེད་པའི་བཟོ་འདྲ་ཅིག་གོ་འདི་ཡིན་ཟེར་ཁྱོན་ནས་མེད་པ་ཅིག་ད་ལྟ་ངས་རྒན་ལ་བཀའ་འདྲི་ཞུ་འདོད་ཅི་བྱུང་ཟེར་བ། ཅི་དེ་ག་རེ་ཡིན་ཟེར་ན་ད་ལྟ་སྤྲུལ་སྐུ་གྲགས་པ་རྒྱལ་མཚན་སྐོར་དེ་རེད། ལགས་སོ། འདི་ག་རེ་རེད་ཟེར་ལབ་ན། ཁ་སང་ཟམ་གདོང་གིས་སྐད་ཆ་དེ་འདྲ་ཞིག་བཤད་སོང་བ། ཨ་ནི་སྤྲུལ་སྐུ་གྲགས་པ་རྒྱལ་མཚན་དེ་ཧ་མོ་ཨ་ནི་ཁོ་རང་ད་ཅིག་རྒྱལ་བ་བཞི་པ་ཡོན་ཏན་རྒྱ་མཚོ་གི་ཡང་སྲིད་ལ་ཡོང་ཡག་གི་འབད་བརྩོན་མང་པོ་བྱས་ནས་ཨ་ནི་བླ་བྲང་དེ་གི་ཨ་ནི་མི་ཚང་དེ་གི་ཨ་ནི་གཙང་པ་རྒྱལ་པོ་ལ་སྐུ་མཉེལ་སྤྲད་པ་ལ་སོགས་པ་དེ་འདྲའི་མང་པོ་ཅིག་བྱས་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་བོད་ལ་ཡ་ཨ་ནི་སོག་པོ་དམག་སླེབས་པའི་སྐབས་ལ་ཨ་ནི་གཙང་པ་རྒྱལ་པོ་གི་རྒྱབ་ལ་ལངས་ནས་ཨ་ནི་ཅིག་དུ་བ་དམག་དེ་ཚོ་དྲག་པོ་དམག་དེ་ཚོ་ཡོང་མ་ཐུབ་ཡས་ཀྱི་ཨ་ནི་བས་ཅིག་ད་ཅིག་མཐོ་དམན་དང་འབྲེལ་ཡས་ཐོག་ནས་ཨ་ནི་ལས་ཀ་མང་པོ་ཅིག་བྱས་ཡོད་རེད། དེ་ལ་བརྟེན་ནས་ཨ་ནི་བས་སོག་པོ་ཁོང་ཁྲོ་ཞེ་པོ་ཅིག་ཟ་ནས་ཨ་ནི་འདི་བླ་བྲང་གི་ཨ་ནི་བས་མི་དྲག་པ་དེ་འདྲ་ཨ་ནི་དམར་གསོད་བཏང་བ་རེད། གང་ལྟར་ཡང་ནི་མཐའ་སྡོམ་དེ་ལ་རེད་པ། གང་ལྟར་ཡང་ནི་ཨ་ནི་ཁ་སོག་པོ་ལ་འཁོན་འཛིན་ཞེ་པོ་ཡོད་པ་ཅིག་རེད་ཟེར་དེ་འདྲ་ཅིག་བཤད་སོང་བ། ད་ང་རང་སྒེར་གྱི་མཐོང་ཚུལ་ལ་ཡ། ཨ་ནི་གཙང་པ་རྒྱལ་པོ་གི་ཨ་ནི་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱིས་གཙང་པ་རྒྱལ་པོ་གི་རྒྱབ་ལ་ལངས་ནས་ཨ་ནི་བས་ཅིག་བོད་ལ་ཡ་ཨ་ནི་ད་ཅིག་དམག་དེ་ནི་ལྷན་གི་འདི་སྐོར་ལ་ཨ་ནི་མང་པོ་ཞེ་པོ་ཅིག་བསད་པ་རེད་པ། ད་རེད་པ། བོད་པ་རང་རེད་པ། རེད་པ། དེ་ཨ་ནི་བོད་ཀྱི་རྒྱལ་པོ་དེ་བོད་པ་རང་རེད་པ། རེད་པ། དེ་འདྲའི་གི་རྒྱབ་ལ་ལངས་བྱས་ཨ་ནི་གང་ལྟར་བྱས་ཡོད་ན་མེད་ན་དེ་ལོ་རྒྱུས་ལ་ཡོད་ན་མེད་ན་དེ་འདྲ་བྱས་པ་དེ་ངས་ལོ་རྒྱུས་དཀར་པོ་རེད་བསམ་བློ་དེ་ནག་པོ་ཁྱོན་ནས་རེད་དྲན་གྱི་མེད། རེད་རེད། བྱས་ཙང་ཁོ་ཚོ་དེ་ཚོ་མི་མང་ལ་འགྲེལ་བཤད་དེ་འདྲ་གི་ལོ་རྒྱུས་ནག་པོ་ལ་བཟོ་གི་འདུག་པ། འོ་རེད་པ། དེ་སོང་ཙང་ད་ངས་དྲན་ཡ་དེ་ག་རེ་ཡིན་ཟེར་ན། སྤྲུལ་སྐུ་གྲགས་པ་རྒྱལ་མཚན་དེ་ཡིས་ཨ་ནི་ད་ལྟ་ཛ་ཡ་པཎྜི་ཏ་ཟེར་གྱི་འདུག་ད་དེ་ངས་ག་རེ་ག་ཡིན་མིན་ཡག་པོ་ཧ་གོ་མི་འདུག་རེད་པ། ད་དེ། ཛ་ཡ་པཎྜི་ཏ་སོག་པོ་རེད། འོ་ད་དེ་ཡི་ཐོག་ལ་ཨ་ནི་སོག་པོ་ལ་ག་རེ་འཁོན་འཛིན་དེ་འདྲ་ཡོད་རེད་པས། ངས་དྲན་ཡ་གཙོ་བོ་དེ་ཡིན། འོ་རེད་རེད། ག་བ་ག་བ་ད་དེ་དེ་ག་བཤད་འདུག་ད་དེ་ཟམ་གདོང་རིན་པོ་ཆེ་གིས་དེ་མ་གཞི་དེ་ད་ལྟ་གསེར་གྱི་ལྡེ་མིག་ཟེར་མཁན་དེ་ལེན་འདོད་བྱེད་ཀྱི་ཡོད་རེད་པ། ལགས་སོ། དེ་ཁོང་ཚོ་ད་དགའ་ལྡན་ཕོ་བྲང་གི་འགྲེལ་བཤད་རྒྱག་མཁན་ཚོ་གང་ག་དེ་ལེན་འདོད་རྐྱང་རྐྱང་བྱེད་ཀྱི་འདུག་པ། ལགས་ལགས། དེ་ལ་ཡ་གཅིག་ད་དེ་ཁོ་རང་ཚོ་སློབ་སྦྱོང་འདྲ་མང་པོ་བྱེད་ཀྱི་ཡོད་ས་རེད་པ། ལགས་སོ། དེ་ལེན་འདོད་རྐྱང་རྐྱང་བྱེད་དེ་རེད་མ་གཏོགས་གལ་མི་འདུག་ད་དེ་ཚོ་ལ་ད་མ་གཞི་ད་དེ་རིང་ང་ཚོ་དམིགས་བསལ་བཤད་དགོས་ཡ་ཟེར་མི་འདུག་ལགས་སོ། བཤད་དགོས་ཡ་མི་འདུག་ལ། ད་ཁ་སང་ད་ལྟ་ཡུལ་གངས་ཅན་ནས་སྤེལ་བའི་རྡ་སའི་ཨ་ནི་རྡ་སའི་བཙན་གཏམ་ལ་ཡ་ལན་རྣོན་པོ་ཟེར་མཁན་གྱི་དེབ་ཅིག་བོད་ནས་ཨ་ནི་དཔེ་མི་སྲིད་ཀྱི་གནད་ལ་འཁེལ་བ་ཅིག་བཏོན་འདུག་པ། ལགས་སོ། ད་ནི་རྩོམ་པ་པོ་མཚན་དེ་ངས་འདི་གསལ་པོ་ཅིག་དྲན་མ་སོང་ཅེས་རྩོམ་པ་པོ་མཚན་ཅིག་འདུག་ད་གང་ཅི་བོད་ནས་ཐོན་ཤག་ལགས་སོ། དཔེ་མི་སྲིད་ཀྱི་ད་དེ་ཡག་པོ་ཞེ་པོ་ཐོན་ཤག་དེ་ན་ཁ་གསལ་པོ་ཞེ་དྲག་འདུག་ཡག་པོ་ཞེ་པོ་འདུག་འོ་ད་དེའི་ནང་ལོགས་ལ་ཡ་དེ་ཚོ་གང་ག་ལོ་གནས་ཚུལ་གང་ག་བཀོད་ཤག་ལགས་སོ། ངས་ཆ་ཚང་བལྟས་པ་ཡིན། ཆ་ཚང་བལྟས་ཤག་སྤྲུལ་སྐུ་གྲགས་པ་རྒྱལ་མཚན་སོག་པོ་གི་དཔེ་ཅིག་ཅིག་ཅིག་རེད་ཟེར། དེ་སོག་པོ་ལ་དེ་དཀྲུག་ཤིང་འདྲ་ཞིག་ད་ལྟ་སོག་པོ་དང་ཅིག་དཀྲུག་ཤིང་འདྲ་རྒྱབ་ཐབས་བྱེད་ཀྱི་ཡོད་རེད་མ་གཏོགས། སྤྲུལ་སྐུ་གྲགས་པ་རྒྱལ་མཚན་སྐབས་དེ་དུས་སྒང་ལ་སོག་པོ་གི་ཕ་གི་གདན་འདྲེན་ཞུ་ཡས་ཅིག་གདན་འདྲེན་ཞུ་ཡས་ཀྱི་ཐག་གང་ག་གཅོད་ཚར་ནས་གདན་འདྲེན་ཞུ་ག་ལ་མོ་ལ་ད་ཁོ་རང་ཚོ་བསད་པ་རེད་པ། ལགས་སོ། གཅིག་ནས་དེ་འདྲ་རེད། གཉིས་ནས་དགའ་ལྡན་ཕོ་བྲང་ཚ་གི་ཚི་གི་བྱེད་དགོས་ཡ་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ། ཕྱོགས་གཅིག་ནས་ཨ་ནི་སོག་པོ་ལ་མཐུན་ལམ་བྱས་ནས་བཀའ་བརྒྱུད་པ་དང་ད་དེ་རྗེས་ལ་ཡ་དགྲ་ལན་ཅིག་སློག་དགོས་ཡ་གི་སོག་པོ་ལ་དཔེ་ལེན་བྱེད་དགོས་ཡ་གཅིག་ཕྱོགས་གཉིས་ནས་བཤད་ན་སྒང་ལ་ཨོ་དགའ་ལྡན་ཕོ་བྲང་གི་དབང་ཆ་ཚུར་འཕྲོག་ནས་གཟིམ་ཁང་གུང་ལ་ཕུལ་མི་ཡོང་བས་བསམ་ནས་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱི་བླ་བྲང་ལ་ཡ་དཔེ་དེ་དངོས་ཤུགས་བརྒྱུད་གསུམ་ནས་སྡང་ཟུག་བྱེད་དགོས་ཡ་ཅིག་ད་ཁོ་ཚོ་ཚ་གི་ཚི་གི་ཡོད་རེད་པ། གནས་ཚུལ་ད་དེ་གང་ག་དེ་གསལ་པོ་ཞེ་དྲག་རེད། དེ་རྒྱལ་བ་ལྔ་པའི་རྣམ་ཐར་དེ་ཚོ་ནང་ལ་མཇལ་བ་ཡིན་ན་ཡང་གསལ་པོ་ཞེ་དྲག་རེད། ད་དེ་ཁ་སང་ཡུལ་གངས་ཅན་གྱི་ག་རེ་ཟ་ཡུལ་གངས་ཅན་ནས་སྤེལ་བའི་རྡ་སའི་བཙན་གཏམ་ལ་ཨ་ནི་བཙན་གཏམ་གྱི་ཡ་ལན་རྣོན་པོ་ཟེར་དེ་རེད་པ། འོ་བཙན་གཏམ་ལ་ཡ་ལན་རྣོན་པོ་ཟེར་གྱི་འདུག་པ། ལགས་སོ། ད་དེ་ནང་གསལ་པོ་ཁ་གསལ་ཐག་ཆོད་འདུག་ འོ་ད་དེ་ཚང་མ་དེ་ནང་ལ་གཟིགས་ཀྱི་ཡིན་ན་དེ་དེ་ནང་ལ་ཤེས་ཐུབ་ཀྱི་འདུག་དེའི་ནང་ལ་གནས་ཚུལ་དཔེ་མི་སྲིད་མང་པོ་འདུག་གནས་ཚུལ་དཔེ་འབྱུང་ཁུངས་དང་བཅས་པ་ཆ་ཚང་བྱས་ནས་དྲངས་ཤག་བྱས་ཙང་དེ་སོག་པོ་ལ་དེ་བྱས་ཡོད་མ་རེད། ད་དེ་ཚེ་དེ་རིང་ཁ་སང་མ་གཞི་སོག་པོ་དང་སྐད་ཆ་བཤད་ཡོང་དུས་སྒང་ལ་སོག་པོ་ཟེར་སྤྱི་ཡོངས་ཅིག་བཤད་ཡོང་འདུག་བ། སོག་པོ་ནང་སྐབས་དེ་དུས་ཡིན་ན་སོག་པོ་ལ་སྐབས་དེ་དུས་སྡེ་ཤོག་བཞི་ཡོད་རེད། ང་ཚོ་བོད་དང་འབྲེལ་བ་མང་ཆེ་བ་ཆགས་བསྡད་མཁན་དེ་ཕྱོགས་དེ་སོག་པོ་དང་ནང་སོག་དང་ཐག་ཉེ་ས་ནས་ཡོང་མཁན་གྱི་ཇུན་གར་གྱི་ཕྱོགས་དེ་རེད་བ། སོག་པོ་ཇུན་གར། འོ་ད་མཚམས་མཚམས་ལ་ཁལ་ཁ་གི་ཕྱོགས་དེ་རེད་བ། ཨོ་རོག་གི་ཕྱོགས་དང་དེ་བྱས་ཏེ་ང་ཚོ་བོད་དང་འབྲེལ་བ་ད་ཞེ་དྲག་ཞེ་དྲག་ཡོད་མ་རེད། ལགས་སོ། བྱས་ཙང་དེ་བཞི་དེ་སྔས་མ་ནས་དེ་འདྲ་རེད། ད་ང་ཚོ་སོག་པོ་ཟེར་དུས་སྒང་ལ་ཕྱོགས་གཅིག་ལ་གོ་ནས་ཨ་ནི་གང་ག་སྤྲེལ་སྤྲེལ་བཏང་ནས་ཅིག་བཤད་བཞག་འདུག་བ། ལགས་སོ། གུ་ཤྲི་ཁང་ཕྱོགས་དེ་ཚོ་གང་ག་ལོ་ལ་དེ་རེད་བ། ད་ལྟ་དེ། ཇུན་གར་གྱི་ཕྱོགས་དེ་རེད་བ། ལགས་སོ། ཇུན་གར་ད་ལྟ་ཡིན་ན་ཡང་སོག་པོ་གི་མངའ་སྡེ་ཁ་ཤས་ཅིག་གི་ནང་ལ་རེད། ཇུན་གར་ཟེར་དེ། ལགས་སོ། ཇུན་གར་ཟེར་དེ་ད་ང་ཚོ་བོད་ཀྱི་ད་མ་གི་མདོ་སྨད་ཁུལ་དེ་ནས་བྱས་ནས་ནང་སོག་ནས་ཚུར་འདྲེས་ནས་བྱས་ནས་ད་དེ་ས་མཚམས་འཁེལ་གྱི་ཡོད་རེད་བ། ལགས་སོ། དེ་མང་ཆེ་བ་དེ་དེ་འདྲ་རེད། བྱས་ཙང་དེ་དེ་ཡང་དེ་སོག་པོ་དེ་གང་ག་ཡར་སྤྲད་ནས་ང་ཚོ་དེ་ཅིག་ཆ་བ་ཆེ་པོ་ཞེ་པོ་ཆགས་ཀྱི་འདུག་ཅེས་ཅེས་དེ་འདྲ་རེད། གང་ལྟར་སྐབས་དེའི་སྒང་ལ་སོག་པོ་ཁོ་རང་གི་ལོ་རྒྱུས་ནང་ལ་ཡང་གནས་ཚུལ་མང་པོ་ཡོད་ཤག་སྐབས་དེ་དུས་སྒང་ལ་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱིས་དེ་འདྲའི་གི་ཡ་གི་ནང་ལོགས་ལ་ཡ་ད་རྒྱལ་བ་ལྔ་པ་དང་གཟིམ་ཁང་གོང་འོག་གཉིས་ཀྱི་བར་མཚམས་ལ་གི་རྙོག་དྲ་དེ་ལ་བརྟེན་ནས་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱི་བླ་བྲང་ལ་གྱོང་རག་པ་རེད་དེ། བོད་ལ་བླ་མ་གྱོང་རག་སོང་སྟེ་ང་ཚོ་སྦྱིན་བདག་ཁེ་རག་ཡོད་ཟེར་བྱས་ནས་སོག་པོ་ནང་ལོགས་ལ་དེའི་དོན་དག་ལ་དམག་བརྒྱབ་པའི་ལོ་རྒྱུས་ཡོད་རེད། དེ་སོག་པོའི་ལོ་རྒྱུས་ནང་ལ་ཡོད་རེད། བོད་ལ་བླ་མ་གྱོང་རག་སོང་སྟེ་ང་ཚོ་དེ་ལ་སྦྱིན་བདག་ཁེ་རག་ཡོད་ཟེར་གི་དེ་འདྲས་ཀྱི་ལོ་རྒྱུས་ཡོད་རེད། ལགས་སོ། ད་དེ་ཞིབ་ཚགས་ཞེ་དྲག་དགོས་མི་འདུག་མང་ཆེ་བ་དེ་ད་ལྟ་དེ་རྡ་སའི་ཡ་ལན་རྡ་སའི་བཙན་གཏམ་ལ་ཡ་ལན་རྣོན་པོ་ཟེར་མཁན་དེའི་ནང་ལོགས་ལ་ཁ་གསལ་པོ་ཞེ་པོ་འདུག་ལགས་སོ། ད་སྤྲུལ་སྐུ་གྲགས་པ་རྒྱལ་མཚན་དེ་རྒྱལ་བ་ལྔ་པ་གིས་དེ་རེད་བ། ད་ག་ས་ད་ལྟ་རྒྱལ་བ་རིན་པོ་ཆེ་རེད། ད་རྩ་བ་དེ་རྒྱལ་བ་རིན་པོ་ཆེ་རང་གི་གསུང་བཤད་དེ་ཚོ་ལ་བརྟེན་ནས་ད་ཐུག་གི་ཡོད་རེད་བ། གཞན་པ་མ་གཏོགས་སུ་གང་དེ་ལ་ཡ་སྔས་མ་སྐད་ཆ་ག་གེ་མེད་བ། ལགས་སོ། སྤྲུལ་སྐུ་གྲགས་པ་རྒྱལ་མཚན་སྡུག་ཅག་ཡིན་པ་དང་ཨ་ནི་ད་རྒྱལ་བ་ལྔ་པ་ཡག་པོ་ཡིན་ཟེར་ནས་བཤད་མཁན་མེད། འོ་ད་རྒྱལ་བ་ལྔ་པ་དེ་ཡག་པོ་མ་རེད། སྤྲུལ་སྐུ་གྲགས་པ་རྒྱལ་མཚན་དེ་ཡག་པོ་རེད་ཟེར་ནས་དེའི་མཉམ་དུ་ལ་འགལ་ཟླ་བཟོས་ནས་བཤད་མཁན་ག་གེ་ཅིག་མེད། སྤྲུལ་སྐུ་གྲགས་པ་རྒྱལ་མཚན་བཤད་པའི་ཁ་ཐུག་སྤྲུལ་སྐུ་གྲགས་པ་རྒྱལ་མཚན་བཤད། རྒྱལ་བ་ལྔ་པ་བཤད་པའི་ཁ་ཐུག་རྒྱལ་བ་ལྔ་པ་བཤད། འོ་ད་མཉམ་དུ་བཤད་དགོས་ཡོད་ན་མཉམ་དུ་བཤད། དེ་ག་གེ་མེད་པ། ཡ་ངས་ད་དེ་བར་མཚམས་ལ་ཕྱོགས་ཞེན་ག་གེ་མེད་པ། ལགས་སོ། ད་རྒྱལ་བ་རིན་པོ་ཆེ་གིས་སྤྲུལ་སྐུ་གྲགས་པ་རྒྱལ་མཚན་དེ་ད་ཕལ་ཆེར་སྡུག་ཅག་ཞེ་པོ་ཅིག་ཡིན་པ་སོགས་བཤད། གཟིམ་ཁང་གོང་གི་སྤྲུལ་སྐུ་དེ་དམ་མིན་དམ་ཚུལ་དང་ལྟ་བུ་དེ་ལུང་དེ་རྐྱང་རྐྱང་མ་ཎི་བསགས་བསགས་བསགས་ནས། འོ་དེ་རྐྱང་རྐྱང་དྲངས། རྒྱལ་བ་ལྔ་པ་དེ་ཡག་པའི་ཡག་རབས་ཞེ་པོ་ཅིག་བཤད། རྒྱལ་བ་ལྔ་པ་དེ་རྟོགས་པ་མཐོན་པོ་ཞེ་པོ་ཅིག་ཡིན་པའི་སྐད་ཆ་བཤད། ད་ང་ནི་ང་དངོས་གནས་བསམ་གྱི་འདུག་ད་རྒྱལ་བ་ལྔ་པ་གིས་དེ་སྐད་ཆ་དེ་མང་པོ་བཤད་མ་དགོས་རོགས་བྱས་ན་བསམ་ནས། རེད་པ། བཤད་མ་དགོས་རོགས་བྱས་ན་བསམ་གྱི་འདུག་བྱས་ཙང་ད་རྒྱལ་བ་ལྔ་པ། བྱས་ཙང་ད་དེ་འདྲ་ཞིག་དེ་ཡིན་དུས་གང་ལ། ད་རྒྱལ་བ་རིན་པོ་ཆེ་གིས་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱི་དེ་ཨ་ནི། སྡུག་ཅག་ཡིན་པ་དེ་ཨ་ནི་རྒྱལ་བ་ལྔ་པའི་གི་དེ་ཁུངས་ཤིག་ཁུངས་ཤིག་རེད་པ། རྒྱལ་བ་ལྔ་པའི་ཁུངས་འདུག་དེ་འདྲ་བྱས་ཡོང་དུས་གང་ལ་དེ་ནི། སྔས་མ་ང་ཚོ་ལ་དེ་བྱས། ཨ་ལགས་རྩ་ཡི་ཡིན་པ་ཡོད། བདེ་སྲུང་བཀའ་བློན་བྱེད་མཁན་ཨ་ལགས་རྩ་ཡི་གི་ལེགས་སྦྱར་གཅིག་ནང་ལ་དེ་འདྲ་བཤད་འདུག་པ། ད་གཞོན་ནུ་ཚོགས་པ་དང་དེ་ཚོ་གི་ཕྱག་ལས་དེ་ཚོ་གང་ག་ལོ་ཡག་པོ་གནང་གི་འདུག་འགའ་ཤས་ཀྱི་བྱེད་སྟངས་དེ་ལ་ཡ་དེ་གི་ལྟ་འོང་དུས་ག་མི་ནི་རྒྱལ་བ་རིན་པོ་ཆེ་ལ་ཅིག་ཁ་གཏད་རེ་བ་ཅིག་དང་ངོ་ལོག་མ་རྒྱབ་རང་རྒྱབ་བཟོ་མཁན་བཟོ་འདྲ་ཅིག་བྱེད་ཀྱི་འདུག་ད། དཔེ་དེ་མཐའ་ལ་བཀག་ནས་མ་རྩེ་ལ་བཀག་ནས་ངོ་ལོག་འདྲ་བ་ཅིག་མ་རྒྱབ་རང་རྒྱབ་བཟོ་མཁན་བཟོ་འདྲ་ཅིག་བྱེད་ཀྱི་འདུག་ད། དགོངས་དག་ཐུགས་བདེན་ཞུས་ནས་ཞུ་ས་མེད་པའི་ལམ་ཁ་འདྲ་ཅིག་དཔེ་དེ་འདྲའི་ཕར་བཀག་ནས་དེ་འདྲ་བྱེད་མཁན་འདུག་དེ་ཚོ་དྲངས་ཏེ་ཏོག་ཙམ་ནོར་འཁྲུལ་འགྲོ་གི་འདུག་ད། ཨ་ལགས་རྩ་ཡི་ཡིན་ནའང་ད་ཅིག་སྔས་མ་ཅིག་དེ་འདྲ་ཅིག་བཤད་ཡོད། བྱས་ཙང་དེའི་གི་བཟོ་འདྲ་བྱས་ནས་དེ་ང་ཚོ་ད་རྒྱལ་བ་ལྔ་པ་ད་དེ་སྐོར་དེ་གླེང་འདོད་མེད་ཅིག་མ་གླེང་རང་གླེང་འདྲ་ཅིག་བཟོས་ནས་དེ་ཅིག་རྒྱལ་བ་རིན་པོ་ཆེ་དེ་བསྟན་ཉན་གནང་གི་འདུག་བ། མཐའ་ལ་བཀག་ནས། འོ་མཐའ་ལ་བཀག་ནས་བས་རེད། སྤྲུལ་སྐུ་གྲགས་པ་རྒྱལ་མཚན་དེ་སྨོན་ལམ་ལོག་པ་དེ་དང་ད་དེ་སྨོན་ལམ་ལོག་པ་ཟེར་ག་དེ་ག་རེ་རེད་ཟེར་དུས་གང་ལ་ནི་ད་དེ་རྒྱལ་བ་ལྔ་པ་གི་སྨོན་ལམ་ལོག་པའི་དམ་མིན་དམ་ཚུལ་གྲགས་པ་རྒྱལ་མཚན་དེ་སྨོན་ལམ་ལོག་པའི་ད་དེ་དྲངས་དེ་རེད་བ། ཨ་ནི་ད་དེ་དྲངས་ཡོང་དུས་གང་ལ་ཡང་མ་ཆ་ཚང་ཅིག་མ་དྲངས་ན་འགྲིག་གི་རེད་བ། ཚིག་བཞི་དེ་གཅིག་པོ་དྲངས་ནས་བཞག་ཡོད་རེད་བ། དེའི་འོག་གི་མ་ལེགས་ལྡན་གར་ས་དམག་ཟོར་འདྲ་འདྲ་ཅི་ཅི་ཅི་ཟེར་དེ་སྲུང་མ་དེ་ཚོ་ལ་ཡ་ད་ང་ཅིག་ཕ་གི་བསྐུལ་ཅིག་ཡོད་རེད་བ། དེ་ཡང་མ་ཆ་ཚང་ཅིག་མ་གསུང་གི་མི་འདུག་བ། དེ་ཆ་ཚང་ལ་གསུངས་ན་ད་དེ་གང་ག་མདོ་དེ་གང་ག་དོན་ཚར་རེད་བ། རེད་བ། དམ་མིན་དམ་ཚུལ་གྲགས་པ་རྒྱལ་མཚན་སྨོན་ལམ་ལོག་པའི་དམ་ཚུལ་བསྟན་དང་འགྲོ་བ་ཀུན་ཟེར། མགོན་སྐྱབས་དཔུང་གཉེན་མ་མཛད་ཐལ་བ་སློག་དགོས་མཁན་དེ་ཐལ་བ་སུས་སློག་དགོས་རེད་ཟེར་སློག་བསྐུལ་ས་དེ། མགོན་པོ་ཕྱག་དྲུག་ལས་གཤིན་ནས་གསུངས་པ་ཅིག་གི་ད་མ་གི་སམ་བྷོ་བསེ་ཡི་ཁྲབ་ཆེན་བར་དུ་ད་བསྟན་སྲུང་དེ་གའི་དེ་ལ་བསྐུལ་ཡོད་རེད་བ། ཐལ་བ་སློག་ས་དེ། སློག་རོགས་ཟེར་མཁན་དེ་ད་རྒྱལ་བ་ལྔ་པ་ཡིན་པ་ལ་ཆ་བཞག་རེད་བ། སློག་རོགས་ཟེར་བསྐུལ་ས་དེ་ཨ་ནི་ དེ་བསྟན་སྲུང་ཡེ་ཤེས་པ་དེ་ཚོ་ལ་བྱས། ཀློག་ཡ་དེ་སྤྲུལ་སྐུ་གྲགས་པ་རྒྱལ་མཚན་བྱས། ད་རེད་བ། སྤྲུལ་སྐུ་གྲགས་པ་རྒྱལ་མཚན་ཡིན་ན་ད་རྒྱ་ཆེན་རྡོ་རྗེ་ཤུགས་ལྡན་ཡིན་ན་ད་གང་ཅི་དེ་ཡིན་ཟེར་དགོས་རེད་བ། ད་དེ་ཆ་ཚང་དེ་མར་དྲངས་ན་ཀློག་ཡོད་མ་རེད་བ། ད་ལྟ་ཡོད་རེད་བ། རེད་རེད་རེད་རེད། ད་ལྟ་ཡོད་པ་ཡིན་དུས་གང་ལ་ད་དེ་གང་ག་རྫུན་མ་ཆགས་སོང་བ། ཀློག་རོགས་ཟེར་མཁན་རྫུན་མ་ཆགས་སོང་། ཕ་གི་ཀློག་རོགས་བྱེད་སྐུལ་ས་དེ་ཚོ་གིས་ཀློག་ཡོད་མ་རེད། རེད་བ། རེ་བ་ཆུད་ཟོས་སུ་བཏང་སོང་བ། རེད་རེད། བྱས་ཙང་དེ་ཡིན་དུས་གང་ལ་ད་རྒྱལ་བ་ལྔ་པ་བདེན་པ་མེད་པ་དེ་དཔང་རྟགས་དེ་ནས་དེ་ག་རང་ཆགས་དགོས་འདུག་བ། དེ་མ་ཆ་ཚང་ཡག་པོ་ཅིག་དྲངས་རོགས་བྱས་པ་ཡིན་ན་ཡང་ཁོ་རང་ཁོ་རང་བསམ་བློ་བཏང་ཡ་ཅིག་འདུག་བ། དེ་མ་དྲངས་པ་བྱས་མགོ་ཚིག་བཞི་དེ་གཅིག་པོ་དྲངས་ནས། མགོ་ཚིག་བཞི་དེ་གཅིག་པོ་དྲངས་ནས་དེ་ཚབས་ཆེ་མདོག་ཁ་པོ་ཞིག་དེ་མ་གཞི་ད་ལྟ་ཡུལ་གངས་ཅན་གྱི་དཔེ་བའི་ཟླ་ཟེར་བཙན་གཏམ་ལ་ཡ་ལན་རྣོན་པོ་ཟེར་དེའི་ནང་ལོགས་ལ་དེ་ཚོ་གང་ག་གསལ་པོ་བྱས་ནས་འདུག་བྱས་ཙང་དེ་འདྲ་ཡིན་དུས་གང་ལ་ད་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་ཚོ་ཏོག་ཙམ་དགོངས་པ་བཞེས་དགོས་འདུག་དཔེ་ཐུགས་ང་རྒྱལ་ཆེན་པོ་ཅིག་གནང་ཡ་དེ་གི་འགྲིག་གི་མི་འདུག་ང་ཚོ་བལྟས་ན་རྩ་འགྲིག་མི་འདུག་དེ། ད་ལྟ་ངས་ཀྱི་གསུང་གི་རིགས་སྐོར་ལ་འདུག་ཟེར་བ་གི་ད་ལྟ་རྒྱལ་བ་ལྔ་པ་ཁོ་རང་རང་གིས་ད་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱི་གྲོགས་རོགས་ཟེར་འདི་དེ་འདྲ་བའི་བཙོང་འདུག་བ། འོ་དེ་རེད་དེ། འཁྲུངས་རབས་གསོལ་འདེབས་རྩོམ་པ་ཞབས་བརྟན་གསོལ་འདེབས་རྩོམ་པ་རེད། རེད་བ། ཨོ་དེ་འདྲའི་འདྲ་པོ་ཅིག་བཤད་འདུག་བ། དེ་ཞབས་བརྟན་གསོལ་འདེབས་དེ་ཚོ་ནང་ལ་ག་རེ་རེད་བ་ནི་དཔེ་སྐྱེས་བུ་དམ་པ་ཡིན་པ་དེ་ཤོང་གསུང་བ་རེད་བ། ལགས་སོ། ད་དེ་ཚིག་དེ་ཚོ་ང་ཚོ་འགྲོ་མ་དེ་ཚིག་དེ་བལྟས་ན་འགྲིག་གི་རེད། ཡོད་ཡོད་པ་རེད་བ། ལགས་སོ། དེ་འདྲའི་སྐྱེས་བུ་དམ་པ་ལ་དེ་ནི་གསོལ་བ་འདེབས་ཟེར་དེ་ཚོ་གང་ག་ཡོད་རེད་བ། ཨ་ནི་ད་ག་རེ་ཟེར་དེ་ལྟ་མེད་ད་གང་སྐད་ཆ་གང་ག་ནང་འགལ་བཤད་ནས་ད་རྫོགས་ད་བསྟན་ཡ་རྐྱང་རྐྱང་བཟོ་གི་འདུག་བ་ཡ་ད། ལགས་སོ། བྱས་ཙང་དེ་འདྲས་ཀྱི་བྱས་ཡོང་དུས་གང་ལ། ད་སྐད་ཆ་གང་ག་དཔེ་རག་མ་ཐུབ་པ་དེ་འདྲ་རེད། ཨ་ནི་ཁོ་རང་གཉིས་ལ་རྩ་ཆེ་ཆུང་ལྟ་ཡ་དེ་ཕར་ཕྱོགས་གཞན་པ་གཅིག་གི་ཐད་ནས་རྩ་ཆེ་ཆུང་ལྟ་ཡ་ག་གེ་ཡོད་མ་རེད། པཎ་ཆེན་ཐམས་ཅད་མཁྱེན་པའི་གི་ངོས་འཛིན་བྱས་པ་ནི་གཅིག་པ་གཅིག་རྐྱང་རེད། རེད་བ། ད་ད་དུང་ཡང་འགྲེལ་བཤད་ཕར་ཞིབ་ཚགས་པོ་བརྒྱབ་པ་ཡིན་ན་ང་ཚོ་ཕྱོགས་ནས་གཅིག་བརྒྱབ་པ་ཡིན་ན་དེ་ལས་ཞིབ་ཚགས་སུ་རྒྱག་ཡོད་རེད། ཕར་ཕྱོགས་ཕྱོགས་ནས་རྒྱག་གི་ཡིན་ན་ཕར་ཕྱོགས་ཕྱོགས་ནས་དེ་ལས་གཅིག་གཞན་པ་ཞིག་རྒྱག་ཡ་ཡོད་གི་རེད། དེ་འདྲ་རྒྱག་ད་བྱས་བསྡད་དགོས་ཡ་རྒྱུ་མཚན་མེད་བ། ད་ད་ལྟ་ངས་ཡི་གེ་སོགས་རིག་པ་ལ་འདི་ཞུ་འདོད་བྱུང་སོང་། ག་རེ་ཟེར་ན། ད་སྤྲུལ་སྐུ་གྲགས་པ་རྒྱལ་མཚན་ཨ་ནི་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་ངོས་འཛིན་བྱས་པ་དེ་ལ་ཨ་ནི། ད་དགེ་ལུགས་པ་དེ་ག་ནས་ག་ནས་གཞན་པ་སུ་གཅིག་གིས་དེ་ལ་ཡ་ད་སྔ་ཕྱིའི་གི་ལོ་རྒྱུས་ཀྱི་ཐོག་ལ་ཡོད་མ་རེད་རོ། ཅིག་འགྲིག་མ་འདུག་ཟེར་གྱི་ཡོད་རེད་བ། རེད་བ། དེ་ལས་ལྡོག་སྟེ་ལོ་རྒྱུས་གཞན་པ་ཞིག་ལ་ག་རེ་འདུག་ཟེར་བ། ཁོ་ཚོ་གིས་དེ་ཤེས་ཀྱི་འདུག་བ་ད། ཨ་ནི། ཧ་ལམ་མ་སོང་ནས་ནི་པའི་ལ་ཨ་རྒྱ་གི་འཕྲུལ་ལས་བརྟེན་ནས་བྱས་པ་རེད་ཟེར་གྱི་དེ་ཤེས་ཀྱི་འདུག་བ། ཨོ་རེད། ཨ་ནི་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱིས་མ་ཡོང་གི་མགོ་སྐོར་བཏང་རེད་ཟེར་དེ་ཤེས་ཀྱི་འདུག་བ། ཨོ་རེད། དེ་འདྲ་ངོ་མ་དེ་ལ་ཡང་ལོ་རྒྱུས་གཞན་པ་དེ་ཚོ་ལས་ལྡོག་ཁ་ཤས་ཅིག་མཐོང་སོང་ངེས་རེད་བ། ཨ་ནི། ག་ས་རྒྱལ་བ་ལྔ་པ་དེ་བདུད་འདུལ་རབ་བརྟན་གྱི་སྤུ་གུ་དེ་རེད་བ། རྒྱལ་བ་ལྔ་པ་དེ་རེད་བ། རེད། ཨ་ནི། སྤྱིར་བཏང་གི་ཨ་ནི་གསང་ཡུམ་ཆོས་འབྱུང་ཆེན་པོ་ལས་ཞུས་ནས་ཨ་ནི་ག་རེ་ཡོད་རེད་ཟེར་ལབ་ན། ཡང་ལོ་ས་མོ་གཞོང་ཟེར་དེ་ནང་ལ། ད་རྒྱལ་བ་ལྔ་པ་གི་ག་ས་རྒྱལ་བ་བཞི་པ་ཡོན་ཏན་རྒྱ་མཚོ་གི་ཡང་སྲིད་དེ་ནང་ཡོད། ཡིན་ན་ཡང་ད་ལྟ་འདི། རྒྱལ་བ་ལྔ་པ་དེ་ཡང་ལོ་ས་མོ་གཞོང་ན་ཡོད་མ་རེད། ཡང་ལོ་འཕྱོངས་རྒྱས་ཟེར་མཁན་དེ་ན་རེད། དེ་གཅིག་འཐེན་གྱི་ཡོད་མ་རེད། ལོ་རྒྱུས་གཞན་པ་འདུག་རེད་བ། ཨོ་རེད། གཉིས་པ་དེ་ལ་དགའ་ལྡན་ཕོ་བྲང་གི་བཀའ་བརྒྱུད་10། འདུན་སྲས་བསོད་ནམས་རབ་བརྟན་གཙོ་བོར་བྱས་པའི་གི་དགའ་ལྡན་ཕོ་བྲང་གི་བཀའ་བརྒྱུད་10་ཐམ་པའི་གི་ཨ་ནི་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་ལ་ད་ཅི་བཙན་པོ་དབང་ཡོད་ཟེར་ནས་མ་གཏོགས་གང་ལྟར་ཕར་ཞུས་ནས་རེད་བ། ཨོ་རེད། ཞུས་ནས་ཨ་ནི་མཐའ་མ་སོ་ཁོ་རང་བྱས་ནས་གང་ལྟར་མི་ཁེ་ཡ་ར་བྱས་ཨ་ནི་ཇོ་བོ་འཇམ་དཔལ་རྡོ་རྗེ་སྐུ་མདུན་ལ་ཡ་ཨ་ནི་ཅི་ཅི་བྱེད་ཀྱི་རེད་ཟེར། གང་ལྟར་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་རང་ཉིད་ཀྱི་ཡེ་ཤེས་དབྱིངས་དཔྱད་ཀྱི་ཐོག་ལ་ག་ཡོད་མ་རེད་ཟེར་གྱི་ལོ་རྒྱུས་གཞན་པ་ན་ཡོད་རེད། རྒྱལ་བ་ལྔ་པའི་གི་དེ་ལས་སྐྱོན་འཛུགས་བྱས་ཡ་ཡོད་རེད་པ། ཨོ་རེད། བྱས་ཙང་། ཡིན་ད་ཁོ་ཚོ་དེ་ཚོ་ཤོ་ཐང་ལོག་གི་འདུག་བ། ཨོ་དེ་རེད། ཚོ་ཤོ་ཐང་ཁ་ལོག་ནས་ཏག་ཏག་ཤེས་ཀྱི་འདུག་བ། རེད་བ། བྱས་ཙང་། ཨོ་དེ་འདྲ་འདྲ་བ་ཅིག་དེ་འདྲ་འདུག་ད་ལྟ་རྒན་གྱིས་དེ་གསུངས་རེད་པ། རེད་རེད་རེད་རེད། དེ་ཏན་ཏན་རེད། རྒྱལ་བ་ལྔ་པ་དེ་ཞེ་པོ་ཅིག་རྩ་ཆེན་པོ་ཡིན་པའི་བཟོ་འདྲ་ཅིག་བཤད། དེ་ནས་སྤྲུལ་སྐུ་གྲགས་པ་རྒྱལ་མཚན་དེ་དམའ་འབེབས་བཏང་ས་ཡིན་པའི་བཟོ་འདྲ་ཅིག་བྱས། ཡང་སྤྲུལ་སྐུ་གྲགས་པ་རྒྱལ་མཚན་དམའ་འབེབས་བཏང་ན་འགྲིག་གི་ཡོད་པའི་བཟོ་འདྲ་ཅིག་བྱས། དེ་འགྲིག་གི་ཡོད་པ་ཡིན་ན་ད་ད་ལྟ་དེ་ནང་ལ་ཡ་ཨ་ནི། ཀུན་མཁྱེན་འཇམ་དབྱངས་བཞད་པའི་འཇིགས་བྱེད་ཆོས་འབྱུང་གི་ནང་ལོགས་ལ་ཡ་སྤྲུལ་སྐུ་གྲགས་པ་རྒྱལ་མཚན་དེ་ལ་ཡ་དེ་ནི་ག་ག་ཚོད་ཀྱི་ཆེ་བསྟོད་ཡོད་རེད། ཀུན་མཁྱེན་འཇམ་དབྱངས་བཞད་པ་སྐབས་དེ་དུས་ཀྱི་དེའི་དུས་ཀྱི་བླ་མ་རེད་བ། རེད་བ། ཁོང་འཇིགས་བྱེད་ཆོས་འབྱུང་གི་ནང་ལ་ག་ཚོད་ཀྱི་རྟོགས་པ་མཐོན་པོ་ཡིན་པ། དེ་ནས་མངོན་ཤེས་ལ་ཐོགས་པ་མེད་པ། མ་འོངས་ལུང་བསྟན་ག་འདྲ་ཡོད་པ། འོ་ད་དེ་དེ་ཚོ་གང་ག་དེ་ན་ཡོད་རེད། ཀུན་མཁྱེན་འཇམ་དབྱངས་བཞད་པ་གི། འོ་ཀུན་མཁྱེན་འཇམ་དབྱངས་བཞད་པ་གི། ལགས་སོ་ལགས། འཇིགས་བྱེད་ཆོས་འབྱུང་ནང་ལ་ཡོད་རེད། ལགས་སོ། དཔེ་ཞེ་དྲག་གསལ་པོ་ཡོད་རེད། དཔེ་ཞེ་དྲག་དེ་ཚོ། བྱས་ཙང་ད་དེ་འདྲའི་གི་ཅིག་སྨད་ར་བཏང་ས་ཅིག་རེད་དོ་མི་འདུག་དེ་ནས་ང་ཚོ་ཧ་གོ་གི་རེད་བ། ལགས་སོ། ད་དེ་ནས་སྤྲུལ་སྐུ་གྲགས་པ་རྒྱལ་མཚན་དེ་ཅིག་དེ་བ་ཅིག་ལ་ལ་ཨ་རྒྱས་ཀྱིས་ཅིག་བྱས་པ་རེད་ཟེར་ཡ་འགྲོ་ཅིག་ད་དེ་སྐད་ཆ་ཆུང་ཆུང་ཅིག་ལ་ཡ་ཅིག་ཞེ་པོ་བཟོས་ཡིན་རྒྱུ་ད་རང་མགོ་ཆུ་འདྲེན་རེད། དགེ་ལུགས་པ་སོ་སོ་སོ་ཞབས་འདྲེན་ཞུ་རྒྱུ་རེད། ཡིན་ན་དེ་འདྲ་ཟེར་བ་ད་རྒྱལ་བ་ལྔ་པ་དེ་ག་རང་རེད་བ། ག་གེ་ཡོད་མ་རེད། ཨ་ནི་ཨ་མའི་རྩ་ཆེན་པོ་ཡིན་པ་ཡིན་ར་ད་རྟགས་མཚན་ཡོད་པ་ཡོད་ར་ནི་རྒྱལ་བ་ལྔ་པའི་ཨ་མས་གས་བཤད་ཀྱི་འདུག་བ། ལགས་སོ་ལགས། རྒྱལ་བ་ལྔ་པ་ཁོ་རང་གིས་ནི་དེ་དུས་དེ་འདྲ་བྱུང་སོང་ཟེར་གྱི་འདུག་བ། དེ་ང་ནི་ག་གེ་ཅིག་བཤད་ཡ་མི་འདུག་ག་གེ་ཧ་གོ་མི་འདུག་ད་དེ་ཁོ་རང་ངོ་རྣམ་ཐར་མགོ་ཁོ་རང་ནང་ནས་མ་གསལ་ཐག་ཆོད་འདུག་བ། ལགས་སོ་ལགས། དེ་ཚོ་གང་ག་བང་སྤྲད་འདུག་བ། ད་བཤད་རེས་བྱས་གྲུབ་པ་བྱས་པ་ཡིན་ན་ད་རྒྱལ་བ་ལྔ་པ། ད་རྒྱལ་བ་ལྔ་པ་དེ་ལས་ཀྱང་རྫོགས་རུ་འགྲོ་གི་རེད། ཁོ་ཆབ་སྲིད་ཀྱི་ལག་པ་འཆང་ཚར་རེད་བ། ལགས་སོ། བོད་ཀྱི་རྒྱལ་པོ་བྱས་ནས་ཆབ་སྲིད་ལག་པ་འཆང་ཚར་རེད་བ། ད་རྫོགས་རུ་སྡུག་རུ་འགྲོ་ཡ་ཅིག་མ་གཏོགས་རྩ་བ་ཉིད་ནས་ཡོད་མ་རེད། ད་བཤད་མ་དགོས་ན་ནི་ཡག་ག་རེད་བ་ད། ལགས་སོ། ཡིན་ནའི་ད་དེ་ཅིག་ཁག་པོ་ཞིག་འདུག་བ། མ་བཤད་རང་བཤད་ཅིག་བཟོས་དེ་ནི། ལགས་སོ། བྱས་ཙང་མ་གཏོགས་ཅིག་གི་ཆབ་སྲིད་ལག་པ་འཆང་ཚར་དུས་སྒང་ལ་ད་ཡག་ག་ཅིག་ཡོང་ཡ་ཡོད་མ་རེད། ཁོ་རྫོགས་ར་ཅིག་མ་གཏོགས་ཐོན་ཡ་ཡོད་མ་རེད། ད་དེ་ནི་མ་རྣམ་ཐར་ནང་ལ་བང་སྒྲིག་ཅིག་བལྟས་པ་དེ་ན་དེ་ནི་འབྲུག་ལ་དམག་རྒྱག་ཡ་ད། བལ་ཡུལ་ལ་དམག་རྒྱག་ཡ་ད། དེ་ས་ཆ་ག་ས་ག་ལ་དམག་བཏང་ཡ་ད། ད་དེ་ཚོ་གང་ག་ལོག་ལ་ག་རེ་རེད། དམག་ལ་སོགས་པ་དོན་བྱེད་ཅིང་། ཐམས་ཅད་བྱེད་པ་པོ་བཞིན་ལྡན་ཟེར། དེ་ག་འདྲ་ག་འདྲ་ཡོང་གི་རེད། ང་ཚོ་དེ་འགྲེལ་བཤད་བརྒྱབ་ན་ད་རེད་ག་འདྲ་ཆགས་ཀྱི་རེད། ཅིག་ཆགས་ཀྱི་རེད་བ། ལགས་སོ་ལགས། དེ་ག་ནང་བཞིན་རེད། ཨ་ནི་དེ་ཙམ་ཚད་ཀྱི་མ་རེད། ད་དེ་གི་ནི་རྒྱལ་བ་ལྔ་པ་དེ་ད་ང་ཚོ་གི་ད་ལྟ་ཞིབ་ཚགས་དུ་བཤད་པ་ཡིན་ན། ཨ་ནི་ཕལ་ཆེར་ད་དེ་བོད་མི་རང་གི་ཐོག་ནས་ཨ་ནི་སྤྱི་མོས་ཀྱི་ཟེར་ན་ཡང་མི་འདུག་མང་མོས་ཀྱི་ཟེར་ན་ཡང་མི་འདུག་བོད་མི་གི་འདོད་མོས་དང་མཐུན་པ་ཟེར་ན་ཡང་མི་འདུག་བསྐོས་བཞག་པའི་རྒྱལ་པོ་ཚད་ལྡན་ཅིག་ཁྲིམས་མཐུན་ཅིག་ཆགས་ཀྱི་ཡོད་མ་རེད་བ། ག་བ་ག་བ་དེ་ད། ད་སོག་པོའི་དམག་གི་སྟོབས་ཤུགས་ལ་བརྟེན་ནས་བསྐོས་བཞག་རྒྱུ་ཆགས་དུས་སྒང་ལ་ཨ་ནི་ཅིག་ད་ང་ཚོ་བཤད་མ་འོས་པ་འདྲ་ཅིག་འདུག་དེ་བཤད་སྙིང་མ་བྲོ་བ་འདྲ་ཅིག་འདུག་དེ་ད་ཅིག་ག་རེ་ཟེར་དགོས་རེད། ཁྱད་མཚར་ཅིག་བཟོས་ཡོང་གི་འདུག་བ། ལགས་སོ་ལགས། ད་ང་ཚོ་གི་ལོག་བཤད་ལ་མགོ་འཁོར་ཡ་ག་གེ་ཅིག་ཡོད་མ་རེད། ལོག་བཤད་ལ་མགོ་འཁོར་མི་དགོས་རྒྱུ་མཚན་ག་རེ་རེད་ཟེར་ན། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་བསྟོད་འགྲེལ་ནང་ལ་ག་རེ་ག་རེ་གསུངས་འདུག་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་དེ་དཔེ་སྔ་ཕྱི་བར་གསུམ་གྱི་བྱུང་རྐྱེན་ཚང་མ་མཁྱེན་མཁན་ཅིག་རེད་བ། ལགས་སོ། མཁྱེན་མཁན་ཅིག་གིས་ཡིག་ཆ་དེ་འདྲ་ཞིག་ད་བཏོན་གནང་ནས་བཞག་པ་རེད་བ། ལགས་སོ། སྐབས་དེ་དུས་དེ་ག་ཚོད་རྙོག་དྲ་ག་ཡེ་བྱུང་ཡོད་མ་རེད་དེ། ཡིན་ནའི་རྣམ་ཐར་གྱི་ག་ས་བསྟོད་འགྲེལ་གྱི་རྐུབ་དེ་ལ་ག་འདྲ་བརྒྱབ་འདུག་དཔེ་ཅིག་རྙོག་དྲ་གང་ག་བྱུང་ཚར་བའི་བཟོ་འདྲ་ཅིག་བརྒྱབ་བཞག་འདུག་བ། ཡིན་ནོ་ལ། འོ་འདུག་བ། དེ་རྣམ་ཐར་རྐུབ་མ་གི་དེ་ལ་ཡ། ལགས་ལགས། འོ་ད། སྤྱི་བཏང་དགུ་ཤུགས་བར་གསུམ་ནང་ལ་ད་ད་ལྟ་འདུག་ཅེས་བལྟས་ཡོང་དུས་སྒང་ལ་རྙོག་དྲ་གང་ག་འཇུག་པའི་རྗེས་ལ་རྩོམ་པའི་བཟོ་འདྲ་ཅིག་བྱས་ནས་འདུག་སེ་ཡོད་རེད། དེ་ནི་ལྷག་པར་དུ་མ་གི་མཇུག་མཇུག་ལ་ཡ་གནས་ཚུལ་སྐྱོན་ཡ་དེ་ཚོ་གང་ག་ལ་བྱས་ན་ད་དཔེ་དེ་ད་དེ་རིང་ཁ་སང་གི་གནས་ཚུལ་ཚོ་ལ་དཔེ་པར་བཀབ་པ་ནང་བཞིན་བྱས་ནས་ལན་གང་ག་དེ་ནས་སྐྱོན་ཚར་རེད། ད་དེ་འདྲའི་གི་གནས་ཚུལ་མཁྱེན་མཁན་ད་སྐབས་དེ་དུས་སྒང་ལ་དེ་ནི་གསུངས་བཞག་པ་ད་དེ་ལ་ང་ཚོ་གི་ཆ་འཛིན་100%་བྱེད་ཆོག་ཡ་ཅིག་རེད། དེའི་གོང་གི་དེ་ནས་རི་བོ་དགེ་ལུགས་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་མང་པོ་ཅིག་གིས་གསུངས་བཞག་པ་དེ་གང་ག་ལོ་དེ་རིང་ཁ་སང་གི་སྐུ་གོང་མའི་གི་མིང་བེད་སྤྱོད་བཏང་ནས་བྱས་བཞག་པའི་བཟོ་འདྲ་དེ་འདྲ་མ་རེད། དཔེ་ཆ་བཞག་ན། ཀིརྟི་རིན་པོ་ཆེ་ལ་ཆ་བཞག་པ་ཡིན་ན་ཀིརྟི་བློ་བཟང་འཕྲིན་ལས་སྐུ་ཕྲེང་བརྒྱད་པ་དེ་བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ། མཁས་གྲུབ་གཉིས་ལྡན་ད་མདོ་སྨད་ཀྱི་དཔེ་ཆ་བསྟན་པའི་བདག་པོ་རེད། རེད་བ། ཁོང་གིས་ཆོས་སྐྱོང་དེ་བསྟེན་གསོལ་གནང་། ཆོས་སྐྱོང་དེ་འཕྲིན་བཅོལ་བརྩམས་པ་རེད་བ། ད་ད་ལྟ་ཀིརྟི་རིན་པོ་ཆེ་ཁོང་མཚན་བེད་སྤྱོད་བཏང་གི་ཡོད་རེད། མི་ཆབ་སྲིད་ཀྱི་ཆ་ནས་བཀའ་དྲིན་ཆེན་པོ་ཡིན་གྱི་རེད་དེ། ཆོས་ཕྱོགས་ཀྱི་ཆ་ནས་ད་ཀིརྟི་བློ་བཟང་འཕྲིན་ལས་ད་དོ་ཡ་ཅི་ཡོད་མ་རེད་བ། ལགས་སོ་རེད་ལགས། ད་ཁོང་གིས་སྔས་མ་རྩོམ་ཡས་དེ་ཨ་ནི་ཅིག་མ་རེད་མདོག་མདོག་ཅིག་གསུངས་པ་ཡིན་ན་ཡང་ད་དེ་ག་འདྲ་ཆ་འཇོག་བྱེད་པ་རེད། རེད་བ། ད་བྱས་ཙང་ང་ཚོ་དེའི་དཔེ་དེའི་བཟོ་འདྲ་བྱས་ནས་སྐུ་གོང་མ་བསམ་གྱིས་མི་ཁྱབ་པ་དེ་ཚོའི་ཆོས་སྐྱོང་བསྟོད་མངའ་གསོལ་གནང་བྱས། དེའི་གི་མཚན་བེད་སྤྱོད་བཏང་ནས་ཡོང་མཁན་གི་ད་ད་ལྟ་གི་ཅིག་རེད་བ། སྐུ་མཚན་རང་བེད་སྤྱོད་བཏང་ནས་ཡོང་མཁན་དེ་ཚོ་གི་ཨོ་དེ་ང་ཚོས་དེ་ལ་ངོ་རྒོལ་ཡོད་མདོག་མདོག་བྱས་ཏེ་ཁོ་ཆབ་སྲིད་རང་གི་ཕྱོགས་ལ་རྒྱུགས་ཚར་བའི་སྐད་ཆ་རེད་མ་གཏོགས་ཅིག་གི་སྐུ་གོང་མ་དེ་ཚོ་གི་ཆ་ནས་མཁྱེན་བརྩེ་ནུས་གསུམ་གི་ཡོན་ཏན་གང་ལ་ཡང་དོ་ཟླ་མེད་པ་ཅིག་གི་དེ་ནི་ཐག་གཅོད་བྱེད་ཐུབ་ཡ་མ་རེད་བ། ལགས་སོ། རེད་བ། ད་ག་རང་རེད། ད་ལྟ་རྒན་གྱིས་གསུངས་སོང་། ཀིརྟི་བསྟན་འཛིན་བློ་བཟང་འཕྲིན་ལས་ཟེར་བ་ཀིརྟི་བརྒྱད་པ་དེ་གིས་ཨ་ནི་ད་ལྟ་ཆོས་སྐྱོང་གི་སྐོར་ཨ་ནི་གཡང་སྒྲུབ་ཀྱི་དཔེ་ཆ་དེ་འདྲ་བརྩམས་འདུག་བ། རེད་བ། འདི་ཚོ་འཕྲིན་བཅོལ་ཡོད་རེད་བ། ཨོ་འཕྲིན་བཅོལ་དང་གཡང་སྒྲུབ་ སྲོག་གཏད་ཀྱི་ཡོད་རེད་བ། ཨ་ནི་དེ་མ་ཟད་ཨ་ནི་ཆོས་སྐྱོང་དང་འབྲེལ་བའི་ཐོག་ནས་ཨ་ནི་ཚེ་དབང་གནང་ཡ་དེ་འདྲ། ཨོ་དེ། ཨོ་དེ་འདྲ་དེ་ཚོ་སྤེལ་ཡ་དེ་གཙོ་བོ་དེ་ད་རྒྱལ་རོང་ལུང་པ་དང་དེ་གའི་མདོ་སྨད་ལུང་པ་ལ་མང་པོ་སྤེལ་བྱས། རྒན་མ་ལག་170་ཐམ་པ་གཅིག་ཏུ་བསྡུས་ནས་ཟེར་ད་ལྟ་ཀིརྟི་དགོན་པ་དེ་དེ་བཤད་རེད་བ། རེད། དེ་ནས་མར་བྱས་ཨ་ནི་སོག་པོ་ལུང་པ་ནས་ད་དེ་འདྲ་གི་སྐོར་སྤེལ་མཁན་གྱི་གཙོ་བོ་འདྲ་པོ་ཞིག་ཆགས་འདུག་ད་ལྟ་དེ་ལོ་རྒྱུས་ཆེ་ན་ཡོང་གི་འདུག་ཡིན་གྱི་རེད། འོ་དེ་འདྲ་ད་ལྟ་རྒན་གསུང་ཡ་དེ་ལོ་རྒྱུས་ནང་དེ་གསུང་ཡ་དེ་ཀིརྟི་སྐོར་དེ། ཡིན་གྱི་རེད་ཡིན་གྱི་རེད། དེ་འདྲ་ཡིན་གྱི་རེད། དེ་ང་ཚོ་འདུག་བལྟས་ན་ཡང་ཧ་གོ་འདུག་བ། ལགས་སོ། དེ་སྔས་མ་གི་བླ་མ་སྐྱེས་ཆེན་དམ་པ་དེ་ཚོའི་གྲངས་ཀྱི་དེ་ནི་མཛད་པ་འཕྲིན་ལས་ཀྱི་ཆ་ཤས་ཙམ་ཡང་དེང་སང་བླ་མ་དགེ་རྒན་གྱི་དེ་ནི་ཡང་སྲིད་ཀྱི་མཚན་བེད་སྤྱོད་བཏང་མཁན་ཚོ་གི་དེ་ལ་དགག་པ་རྒྱབ་པ་བྱས་ན་ཡང་དེ་ང་ཚོ་ཞེ་དྲག་ཞེ་དྲག་གི་དེ་ཞེ་པོ་ཞེ་པོ་གནོད་ཐུབ་ཡ་ཟེར་མཁན་མི་འདུག་བ། ལགས་སོ་ལགས་སོ་རྒན། ཨ་ནི་ད་བཀའ་དྲིན་ཆེ་སོང་། ད་ད་ལྟ་ཐ་མ་དེ་ལ་ཡ་ངས་ད་དྲི་བ་གཅིག་ཡོད་རེད་པ། ལགས་སོ། དྲི་བ་དེ་གི་གོང་ལ་ཡ་ཨ་ནི་ད་ལྟ་འདི་གཅིག་ཡོད་ཅིག་བསྟན་ཡ་ཅིག་ཡོད་རེད་པ། འདི་ག་རེ་རེད་ཟེར་ན་ད་ཨ་ལི་གནས་ལ་འདི་གཅིག་གྲགས་ཅིག་ཡིན་ད། དེང་སང་ཡང་དཔང་རྟགས་སྒུག་འདུག་སུ་དང་དཔང་རྟགས། ད་སེམས་ནང་ཟེར་དེ་བཤད་མ་དགོས། ད་གཡུག་བཞག་ཡག་ག་ད་ང་རང་ཚོ་common sense བེད་སྤྱོད་བྱས་མ་གཏོགས། ཨོ་ཅི་ཞིག་དག་སྣང་རེད། ཅི་ཞིག་གཟིགས་སྣང་རེད། ཅི་ཞིག་ལུང་བསྟན་ཟེར་དེ་ད་ང་ཡིད་ཆེས་མེད་ད། ཤེས་སོང་ང་། ཞོག་ཞིག་དེ། ལགས་སོ། ན་འདི་སྔ་མོ་གི་དེ་འདྲ་མ་རེད་ད། ལགས་སོ། རྒྱུན་རིང་པོ་དེ་ཁ་ཤས་ཀྱིས་ལབ་ན་འདི་ཚོ་སོ་སྔ་མོ་སྔ་མོ་གི་རེད་དེ་འདྲ་ཟེར་གྱི་འདུག་བ། རྒྱལ་བ་རིན་པོ་ཆེ་གི་སོ་ལ་ན་མཁན་ཡོད་མ་འདི་ཚོ་སྔ་མོ་སྔ་མོ་ནས་རེད་ཟེར་གྱི་འདུག་མ་རེད། འདི་2013་གི་ལོ་ལ་རེད། ཨ་ལས། 2013་གི་ལོ་ལ་ག་རེ་བྱས་ནས་གསུངས་པ་རེད་ཟེར་ལབ་ན། ལ་དྭགས་ལ་དུས་འཁོར་དབང་ཆེན་གནང་བ་རེད་པ། དེ་ནས་གནང་ནས་མར་དེ་བཞིན་གྱི་འདི་སྐོར་ལ། སྐབས་དེ་དུས་སྐོར་ལ་ད་འགྲོ་མགོན་བཀའ་བརྒྱུད་ཡོད་རེད་པ། འབྲི་གུང་བཀའ་བརྒྱུད། ཨོ་འབྲི་གུང་བཀའ་བརྒྱུད། ཨོ་རེད། འབྲི་གུང་བཀའ་བརྒྱུད་ཀྱི་ཨ་ནི་ཁོ་རང་ཚོ་གི་ད་ལས་རྟགས་ཅིག་འདུག་པ། ལགས་སོ། ཡི་གེ་ཨོཾ་ཡོད་རྒྱུ་ཅིག་རེད་པ། ཨོཾ། ཨོཾ་ཡོད་རྒྱུ་གི་ལས་རྟགས་ཅིག་ཨོ་དེའི་ལས་རྟགས་དེ་ཁྱེར་ནས་ང་འདི་སྐོར་ལ་ད་དེ་ལས་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཚོང་རྟགས་བཏང་འདུག་པ། ཨ་ལས། དེ་ཡག་པོ་མ་རེད། དེ་ལས་ལས་རྟགས་དེ་ཚོ་ཁྱེར་དེ་ཡག་པོ་མ་རེད། འབྲི་གུང་བཀའ་བརྒྱུད་ལ། ཨོ། དེ་མིན་པ་མ་ཚད་ག་ཟེར་ན་ཨ་ནི་དཔེར་ན་འབྲུག་པའི་དེ་ཚོ་གི་ད་འབྲུག་དེ་བྱེད་པ་རེད་པ། ཨོ། འབྲུག་དེ་ཚོ་ལས་རྟགས་དེ་བྱས་དེ་ཡག་པོ་མ་རེད། དེ་བྱས་ཆོ་ག་ཡོད་དེ་སེམས་ཅན་དུད་འགྲོ་རེད་ད། ཨོ། དེ་འདྲ་ལབ་འདུག་པ། ཨོ། དེ་ལབ་ཀྱི་དུས་སྐབས་ལ་ད་ང་ཚོ་སེང་གེ་དེ་བ་ཕལ་ཆེར་བཞག་མ་ཕོད་ཟེར་གྱི་ཡོང་གི་འདུག་པ། རེད། ཚང་ཚང་ལས་རྟགས་སེང་གེ་དེ་འདྲ་མ་རེད། ང་རང་ཚོ་སེང་གེ་རེད་ཟེར་ཏེ་མ་གཏོགས་རྒྱལ་ཁབ་གཞན་པ་མི་ཚོ་གི་ཁྱི་རེད་ཟེར་གི་འདུག་པ། དེ་ང་ལ་སློབ་གྲྭ་གཅིག་ནང་ལ་ལན་སོང་། ཁྱེད་རང་ཚོ་གི་དེ་རྒྱལ་དར་དེ་སྒང་ལ་ཁྱི་ཞིག་ཅིག་བཞག་ཡོད་རེད་པ་ཟེར། ཁྱི་ཡོད་མ་རེད་ཟེར་ངས། ཁྱི་ཅིག་འདུག་ཟེར། ཁོ་ཚོ་གི་པར་བརྒྱབ་ཡོད་ཟེར། མོ་པའི་ནང་ལ་ཅིག་བསྟན་ཡོང་། ང་ཚོ་སེང་གེ་དེ་རེད། ད་ཁོ་ཚོ་དེ་སེང་གེ་ཟེར་ལབ་ཤེས་ཀྱི་ཡོད་ས་མ་རེད། ཕལ་ཆེར་ཁོ་ཚོ་དེ་ཁྱི་རེད་ཟེར་འདུག་བྱས་ཙང་འཁྲུག་འགྲོ་གི་ཡོད་ས་རེད། མཚམས་མཚམས། བྱས་ཙང་དེ་ཡིན་དུས་ག་ས་ད་ལྟ་ཁོ་གི་དེ་ཚོགས་ཐག་བཏང་འདུག་པ་དེ་སྐོར། ཨ་ནི་འབྲུག་དེ་འབྲུག་རེད་ཟེར། རྒྱ་མི་གི་ལྷ་རེད་ཟེར་འདྲ་པོ་དེ་འདྲ་མང་པོ་ཅིག་གསུངས་ཤག་ཨ་ལས། ད་གང་ལྟར་ཨ་ནི་དེ་དུས་སྐབས་ལ་ཡ་ཨ་ནི་འབྲི་གུང་གི་ད་ལྟ་འདི་སྐད་ཆ་ཤོད་རེད་པ་དེ། ཨོ་རེད། དག་སྣང་དང་ལུང་བསྟན་དང་འོ་ད་ཅི་ཅིག་གི་དག་སྣང་རེད། ཅི་ཅིག་གི་ལུང་བསྟན་རེད་ཅི་ཟེར་དེ་ལ་རྩ་ནས་ཡིད་ཆེས་མེད་ཟེར་ད་ལྟ་གསུངས་སོང་བ། ཨོ། ཨོ་དེ་ག་རེ་ཟེར་ལབ་ན་ཁོ་རང་ཚོ་གི་འབྲུག་པ་བཀའ་བརྒྱུད་ཅིག་གི་ཡར་ཞུས་འདུག་བ། དེ་ཨ་ནི་ང་ཚོ་གི་དབང་དེ་ལས་རྟགས་བྱེད་ཡ་དེ་བཟོ་ཡ་དེ་ག་རེ་ཟེར་ན་ང་ཚོ་གི་ད་འབྲི་གུང་གི་ཨ་ནི་འབྲི་གུང་བཀའ་བརྒྱུད་ཀྱི་ད་བླ་མ་རྩ་ཆེན་པོ་ཅིག་ད་ང་དེ་མཚན་དེ་དྲན་མི་འདུག་ཨོ་དེ་གི་ཨ་ནི་དག་སྣང་གི་ཐོག་ལ་རེད། ཨོ། དེ་དུས་ནས་བཟོ་དེ་ཁོ་རང་ཚོ་གི་ལས་རྟགས་ཟེར་ནི་མི་འདུག་ད། ད་ག་ཟེར་དགོས་རེད། ད་ཆོས་ཆས་ཟེར་རྒྱུ་རྟགས་མཚན་རེད་བྱས་པ། ཨོ་རེད། དེ་གི་ཐོག་ལ་བཟོས་རེད་ཟེར་ནས་ཡ་ཞུ་འདུག་བ། ཞུ་དུས་སྐབས་ལ་བྱས་ཙང་ད་དག་སྣང་དང་ལུང་བསྟན་དང་འདི་ཚོ་ལ་རྩ་ནས་ཡིད་ཆེས་མེད་ཟེར། ད་མིག་གིས་མཐོང་ཡ་མ་གཏོགས་ད་ཁས་ལེན་གི་མེད་ཟེར་གོ་རེད་བ། ད་དག་སྣང་དང་དེ་ལ་ལུང་བསྟན་མེད་ན་དེ་ལུང་བསྟན་རྒྱག་མཁན་མང་པོ་ཅིག་རྡ་རམ་ས་ལ་ཉར་ནས་བསྡད་ཟེར་བ་དེ་ག་རེ་བྱེད་རང་ཟེར། ད་དག་སྣང་དང་ལུང་བསྟན་ལ་ཡིད་ཆེས་མེད་ན་རེད་བ། ད་དག་སྣང་དང་ལུང་བསྟན་ལ་ཡིད་ཆེས་མེད་ན། ད་ང་རང་ཚོ་བོད་སྤྱི་ཚོགས་འདི་གི་ཐོག་ལ་རྒྱལ་བ་རིན་པོ་ཆེ་གི་ད་དཀའ་ངལ་སྤྲད་སོགས་ཀྱི་བླ་ཆེན་དང་མི་ཆེན་ཚང་མ་ཐམས་ཅད་གང་ག་ལོ་རྒྱུས་ནང་སོ་དེ་ཚོ་དེ། ད་ལུང་བསྟན་ཞུས་པ་ཡིན་མུ་རྒྱ་བའི་ཟེར་དེ་ལ་ཐུག་རོགས། འོ་བྱས་ཙང་དེ་ངས་དེའི་སྐོར་དེ་ག་འདྲ་རེད་ད་ཡ་མཚན་པོ་ཞེ་པོ་ཅིག་འདུག་རེད། འོ་དེ་མི་མང་པོ་ཞེ་པོ་ཅིག་མཐོང་འདུག་འོ་དེའི་སྐོར་ལ་རྒན་གྱིས་ད་ཅིག་གསུང་རོགས་བྱེད་ད། རེད། ད་དེ་མིན་ད་རྒྱལ་བ་རིན་པོ་ཆེ་ད་ལྟ་དེ་ག་རེ་ཟ་ལུང་བསྟན་དང་དག་སྣང་དང་གཟིགས་སྣང་ལ་ཡིད་ཆེས་མེད་གསུངས་པ་རེད་པ་ད། ལགས་སོ། ད་དག་སྣང་ལ་ཡིད་ཆེས་མེད་ན་ནི། དག་སྣང་ནང་གི་སྐད་གྲགས་ཆེ་ཤོས་དེ་གསང་བ་དག་སྣང་གསང་བ་རྒྱ་ཅན་ཟེར་ཏེ་རྒྱལ་བ་ལྔ་པ་གི་གསུང་དེ་ཚོ་རེད། ལགས་སོ་སོ། དག་སྣང་རེད་པ་ད། རེད་རེད། དག་སྣང་རང་རེད། ལགས་སོ། དེ་དག་སྣང་གསང་བ་རྒྱ་ཅན་ཟེར་བ་རེད་ད། ལགས་ལགས། འོ་ད་དེ་དཔེ་ཐུན་མོང་མ་ཡིན་པའི་གསང་བའི་རྣམ་ཐར། དག་སྣང་གསང་བ་རྒྱ་ཅན་ཟེར་མཁན་དེ་ད་ཡིད་ཆེས་མེད་གསུང་གི་རེད་པ། ད་དེ་རྒྱལ་བ་ལྔ་པའི་གི་དེ་ནི་དཔེ་ཅིག་ཞེ་པོ་ཅིག་རེད་ཟེར། ད་ད་ལྟ་ང་ཚོ་དེ་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱིས་ཅིག་ཟེར་དེ་གསང་བ་རྒྱ་ཅན་གྱི་ག་རེ་བུམ་པའི་རྒྱ་ཅན་ཡིན་ན་ཅིག་ནང་ལ་འདུག་གསུང་གི་འདུག་པ། ལགས་སོ། བྱས་ཙང་དེ་ཡིན་དུས་གང་ལ། ད་དག་སྣང་ལ་ཡིད་ཆེས་མེད་ན་དམ་པའི་དམ་ཚིག་གྲགས་པ་རྒྱལ་མཚན་ཟེར་དེ་གསང་བ་རྒྱ་ཅན་ནང་ནས་བཏོན་རེད་པ། བུམ་པའི་རྒྱ་ཅན་ཡིན་ན་ཅིག་ནང་ལ་འདུག་གསུང་གི་འདུག་པ། རྒྱལ་བ་ལྔ་པ་གི་དག་སྣང་ཅིག་སྐོར་དང་འདུག་རེད། ད་དེ་ཡིད་ཆེས་མེད་ཡིན་གྱི་ཕལ་ཆེར། ད་ཡིད་ཆེས་མེད་ན་ད་ནི་ལུང་དྲངས་མདོག་ཁ་པོ་མ་རེད་བསམ་འདུག་ཅིག་བྱས་ན་དྲངས་ན་དེ་གསང་བ་རྒྱ་ཅན་ལ་དགག་པ་སྐྱོན་པ་རེད་པ་ད། ལགས་སོ། དག་སྣང་ལ་ཡིད་ཆེས་མེད་ཟེར་ན། དེ་ཚད་གི་མ་རེད། ད་དག་སྣང་ལ་ཡིད་ཆེས་མེད་ཟེར་ན་དེ་ནི། ད་རྙིང་མ། བཀའ་བརྒྱུད། ས་སྐྱ། དགེ་ལྡན། གང་ག་གི་ནང་ལ་ད་དག་སྣང་སྐད་ཆ་མང་པོ་ཡོད་རེད་པ། ལགས་སོ། ཆོས་ལུགས་སོ་ནོར་ རེད། ཚང་མ་ལ་ཡོད་རེད་པ། ལགས་སོ། ད་དག་པའི་སྣང་བ་ལ་བརྟེན་ནས་ཡོང་ཡ་ཡོད་རེད་པ། བྱས་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་ཁོ་རང་གིས་ཨ་ནི་ལྟ་བུ་རྡོ་རྗེ་འཆང་གི་ད་ནི་དག་སྣང་བྱུང་བ་རེད་ཟེར་ཏེ། ཨ་ནི་ཆོས་སྐྱོང་གི་སྲོག་གཏད་དེ་ལྟ་བུ་རྡོ་རྗེ་འཆང་ལ་དག་སྣང་བྱུང་བར་བྱས་ནས་ཟེར་འདུག་པ། ཨ་ནི་དེ་འདྲ་ཡིན་ན་ག་འདྲ་རེད་ཟེར་ནས་གནས་ཆུང་ལ་བཀའ་འདྲི་ཞུས་པ་ཡིན། གནས་ཆུང་གིས་དག་སྣང་དེ་ལ་ཡ་དེ་ནི་བར་ཆད་ཀྱི་དབང་གིས་བྱུང་བ་ཅིག་དང་། དེ་ནི་རྩ་གསུམ་ལྷ་ཡི་དེ་ནི་དག་སྣང་གི་ཐོག་ནས་བྱུང་བ་ཅིག་དང་། བར་ཆད་དབང་གིས་བྱུང་བ་ཅིག་ནི་བར་ཆད་དབང་གིས་བྱུང་བ་དེ་ཡིན་ཟེར་ནས་ཟེར་འདུག་བྱས་ཙང་གནས་ཆུང་གིས་དེ་ལབ་པ་རེད་པ། དེ་ཡིན་དུས་གང་ལ་བྱས་ཙང་ད། དེ་ཡིན་དུས་གང་ལ་ད་དག་སྣང་དེ་ཚོ་གང་ག་ལ། རྩ་གསུམ་ལྷ་ཡི་དག་སྣང་ཡོང་ཡ་མི་འདུག་པ། ད་དག་སྣང་གང་ག་ལ་དགག་པ་རྒྱག་ན། ལགས་སོ། བྱས་ཙང་འདི་འདྲའི་བྱེད་དུས་གང་ལ་ད་རྒྱལ་བ་རིན་པོ་ཆེ་བཀའ་མོལ་གང་ག་འགན་ཁྱོན་ནས་མ་འགེལ་བ་བྱས་ནས་གསུངས་འདུག་པ། རྒྱལ་ཁབ་ཀྱི་ད་ག་རེ་ཅིག་ཡིན་ན་མགོ་ལ་བསྡད་མཁན་དེ་གི་དཔེ་ཚིག་ག་རེ་ཡིན་ན་ཡང་བརྟན་པོ་ཞེ་པོ་གསུང་དགོས་མཁན་ཅིག་རེད་བ། དེ་ནང་འགལ་ག་ཚད་ཐོན་ན་ཐོན། ག་རེ་ཆགས་ན་ཆགས། དཔེ་དེ་འདྲ་རྐྱང་རྐྱང་ཅིག་གསུང་ཡོང་གི་འདུག་བ། ད་དེ་ད་དག་སྣང་ལ་ཡིད་ཆེས་མེད་ན་ད་ནི་གསུངས་པ་ཅིག་གི་དམ་མིན་དམ་ཚིག་གསུང་ཡ་མེད་པ་རེད། ཨ་ནི་ད་ནི་གསང་བ་རྒྱ་ཆེན་བཞག་རྒྱུ་རང་རེད། ད་ག་ནང་བཞིན་རེད། ད་དེ་ནང་བཞིན་གྱི་མང་པོ་ཞེ་པོ་ཅིག་རེད། ད་ལུང་བསྟན་ལ་ཆ་བཞག་གི་མེད་པ་ཡིན་ན་ནི། ད་ནི་ལུང་བསྟན་མང་ཤོས་གནང་མཁན་ནི་གུ་རུ་རིན་པོ་ཆེ་རེད། རེད་བ། ལགས་སོ། ད་གུ་རུ་རིན་པོ་ཆེ་པདྨ་བཀའ་ཐང་དེ་ཚོ་ཕལ་ཆེ་བ་ལུང་བསྟན་རང་རེད། ལགས་སོ། རྒྱལ་པོ་བཀའ་ཐང་། བློན་པོ་བཀའ་ཐང་། བཙུན་མོ་བཀའ་ཐང་། དེ་ནས་འབངས་དང་མི་སེར་བཀའ་ཐང་ཚོ་གང་ག་ལོ་ལ་དཔེ་མ་འོངས་པའི་ལུང་བསྟན་རྐྱང་རྐྱང་བྱེད་ན་ཚོ་གང་ག་ལ་མེད། ད་དེ་གས་དེ་ཨ་ལས་མགོ་ཚོས་ཀྱི་ཡོད་ན་མེད་ན་མགོ་མ་ཚོས་ན་ལས་ད་ད་ལྟ་ཡ་གི་ལུང་བསྟན་རྒྱག་མཁན་བཞི་ལྔ་ཅིག་ཉར་ཉར་བ་རེད་བ། དེ་ལོ་རྟག་པར་རེ་ཞིག་དེ་ཉར་ནས། ལགས་སོ། འཁྲབ་སྟོན་བྱེད་ཀྱི་འདུག་བ། ལགས་སོ། བྱས་ཙང་དེ་ཡིན་དུས་གང་ལ་ད་དེ་ཚོ་ལ་ག་པར་བཞག་པ་རེད་བ། དེ་ཙམ་ཚད་གི་མ་རེད། ཨ་ནི་ང་ཚོ་གི་ད་ལྟ་དེ་ལྷ་སྲུང་སྐོར་གྱི་རྙོག་དྲ་བསླང་ཡས་གཙོ་བོ་དེ་ཡང་ཨ་ནི་ད་ལུང་བསྟན་དེ་ལ་བརྟེན་ནས་བྱུང་བ་རེད་བ། ལགས་སོ། རྒྱལ་བ་ལྔ་པའི་གི་དུས་ལ་ཡང་རྙོག་དྲ་བཟོ་མཁན་རྩ་བ་དེ་གནས་ཆུང་དེ་གི་མིང་འཁྱེར་བསྡད་མཁན་དེ་རེད་འདུག་བ། ལུང་བསྟན་ཡིན་ཟེར། ཨོ་ལུང་བསྟན་ཟེར་ནས་དེ་ནས་གནས་ཆུང་གི་དེ་ད་དེ་ཕལ་ཆེར་སྡེ་སྲིད་ཁོང་ཚོ་གི་ཁོག་པར་རྒྱང་གི་ཡོད་ཡིན་ན་ག་རེ་ཡིན་ན། ཁོ་རང་རང་གི་དེ་བྱས་འདུག་བ། ང་ལ་དེ་ལ་ཨ་ནི་གཟིམ་ཁང་གོང་བཤིག་དགོས་ཡོད་ཟེར་ལན་རྒྱག་མཁན་འདྲ་བོ་དང་། ཅི་ཅི་ཅི་བྱས་ཟེར་དེ་རེད། འོ་ད་དེ་རེད་གང་ག་ལན་དེ་ག་ས་ད་ངས་ཚིག་དེ་ཆ་ཚང་ཞིག་དྲན་མ་སོང་སྟེ། གང་ལྟར་གནས་ཆུང་དེ་གི་རང་གི་ཅིག་དཀྲུགས་བསྡད་པའི་བཟོ་ཞིག་འདུག་བ། ད་རྒྱལ་བ་སྐུ་ཕྲེང་13པའི་སྒང་ལ་འཇམ་ཐིང་ཐིང་ཡོད་དུས་སྒང་ལ་ཡང་གནས་ཆུང་དེ་གི་དཀྲུགས་ནས་རེད་བ། དགོས་པའི་མཆོད་རྟེན་ནག་པོ་བཞག་མི་དགོས་བྲག་ལ་སྐུ་མཁར་བཟོས་ཟེར་མཁན་དེ་ཡང་གནས་ཆུང་དེ་རེད་བ། ཡང་དང་པོ་དེ་ཡར་བསླངས་མཁན་དེ་ཡང་གནས་ཆུང་རེད་བ། ད་ད་ལྟ་སྐུ་ཕྲེང་14པ་འདི་གི་དུས་ལ་ཡང་གང་ག་འཇམ་ཐིང་ཐིང་ཡོད་དུས་སྒང་ལ་ཡང་ཨ་སེ་འཁྱམ་པོ་བསྟན་ན་འགྲིག་གི་མི་འདུག་ཟེར་ནས་རྙོག་དྲ་བསླངས་མཁན་དེ་ཡང་ཁོ་རེད་འདུག་བ། ལགས་སོ། ཨོ་བྱས་ཙང་དེ་གང་ག་ལོ་རྩ་བ་འདྲ་བོ་ཅིག་མ་ཐུག་འོང་དུས་སྒང་ལ་དེ་འདྲའི་བྱེད་བསྡད་ཀྱི་འདུག་བ། དེ་ཚོ་གང་རེད་འདུག་ད་དེ་ཡིན་དུས་སྒང་ལ་ཁོ་རང་གི་ཁུངས་ཞེ་དྲག་འཁྱོལ་ས་མ་རེད་བསམ་འོང་དུས་དཔལ་ལྡན་ལྷ་མོ་རོགས་པ་ཁྲིད་ཡོང་གི་འདུག་བ། དཔལ་ལྡན་ལྷ་མོ་རོགས་པ་རྐྱང་རྐྱང་ཅིག་ཁྲིད་ཡོང་གི་འདུག་བ། དེ་ཁོ་རང་དེ་བཀའ་སློབ་དེ་ཚོ་ནང་ལ་གསལ་ཐག་ཆོད་འདུག་བ། ངས་ད་གིན་ཞུ་ཡ་དེ་རེད། རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་མ་འོངས་པ་ལ་རྒྱལ་བ་རིན་པོ་ཆེའི་རྣམ་ཐར་ངོ་མ་དེ་ཆགས་ཀྱི་རེད་ད། ལོ་རྒྱུས་ཀྱི་ནག་ཐིག་གཏིང་མ་དེ་ཆགས་ཀྱི་རེད་ད་ཟེར་གོ་ཞུ་དགོས་ཡ་དེ། ད་དེ་ག་ལེ་ག་ལེ་དེ་ནང་གི་གནས་ཚུལ་དེ་གང་ག་ལོ་ད་དེ་ཡོང་གི་རེད་ཟེར་ཨ། བྱས་ཙང་དེ་འདྲའི་བྱེད་དུས་སྒང་ལ། ད་ལུང་བསྟན་ལ་ཡོད་མི་ཡིད་ཆེས་མེད་ན་རྙོག་དྲ་དེ་གང་ག་ད་ད་ཉ་མ་དེ་ཆུ་མ་དེ་གཞིས་བྱེས་གཉིས་ཆར་ནང་ལ་ཁྲག་དང་དཀྲུགས་བསྡད་དེ་གང་ག་ལུང་བསྟན་དེ་ཚོ་ལ་བརྟེན་ནས་བཟོས་འདུག་དེ་ཡིད་ཆེས་མེད་ན་ད་མ་གནང་ན་ཡག་པོ་འདུག་བ། རེད་བ། དེ་དངོས་ཡོད་ཀྱི་གནས་ཚུལ་དང་ཚན་རིག་མཐུན་པ་ཅིག་དང་ད་ཕ་གི་ཅིག་མངོན་སུམ་དུ་མཐོང་བ་ཅིག་དང་ད་དངོས་བརྒྱུད་ཀྱི་གནས་ཚུལ་ལ་བརྟེན་ནས་འགྲོ་དགོས་ཀྱི་ཡོད་པ་ཡིན་ན། དེ་ཟིན་རིས་ག་རེ་བྱས་ནས་བྲིས་པ་རེད་ད། རེད་བ། ལུང་བསྟན་དེ་ག་རེ་བྱས་ནས་ཞུ་གི་ཡོད་རེད། མོ་ག་རེ་བྱས་ནས་རྒྱག་གི་ཡོད་རེད་ད། གཉིད་ལམ་དེ་ལ་ག་རེ་ཆ་བཞག་པ་རེད་ད། ད་ང་རང་ཚོ་སྔགས་ཀྱི་ནང་ལ་ཡིན་ན་ཡང་དེ་ནི་དཔེ་གི་རྫོགས་རིམ་གྱི་ནང་ལ་ཡང་བདེན་པ་མེད་པའི་དཔེ་བརྒྱད་ཀྱི་ནང་ན་ད་ཨང་ཀི་དང་པོ་དེ་གཉིད་ལམ་རེད་བ། བདེན་པ་མེད་པའི་དཔེ་གཙོ་བོ་དེ་རེད་བ་ད། ལགས་སོ། གཉིད་ལམ་ཟེར་དེ་བདེན་པ་མེད་པའི་དཔེ་གཙོ་བོ་དེ་རེད་བ། བྱས་ཙང་དེ་རེད། དེ་དེ་འདྲ་བྱས་ཡོང་དུས་སྒང་ལ་དེ་ཚོ་གང་ག་བློ་ལ་ཆ་བཞག་ནས་མི་འདུག་རེད་བ། ད་རང་སོ་སོ་གི་ཅིག་སྐད་མཚམས་ཅིག་སླེབས་འོང་དུས་སྒང་ལ་ཡང་དག་སྣང་ལ་ཡིད་ཆེས་མེད་དང་ལུང་བསྟན་ལ་ཡིད་ཆེས་མེད་དང་དེ་གཡུག་ཤོག་དེ་འདྲ་ཟེར་ན་ད་ལྟ་ཀརྨ་བཀའ་བརྒྱུད་ཀྱི་དར་ཆ་དེ་རྒྱལ་བ་ཀརྨ་པ་གི་ནས་གཉིད་ལམ་དུ་བ་ཅིག་ལ་བརྟེན་ནས་གཟིགས་སྣང་ཅིག་ལ་བྱུང་ནས་དེ་འདི་འདྲ་ཡོང་ངེས་ཅིག་འདུག་བ། ལགས་སོ་ལགས་སོ། དེ་ཀརྨ་པ་གི་གཟིགས་སྣང་ཅིག་ལ་བྱུང་ནས་བཟོས་པ་ཅིག་རེད་བ། ལགས་སོ། ད་དེ་དགག་པ་མཉམ་དུ་འགྲོ་བ་ཅིག་རེད་བ། ལགས་རེད་ལགས་རེད། བྱས་ཙང་དེ་ཡིན་དུས་སྒང་ལ་ད་ག་འདྲ་ཟེར་རེད། ད་གང་ལྟར་རྒྱལ་བ་རིན་པོ་ཆེ་ཁོ་རང་གི་དེ་ཅིག་ཐུགས་འདོད་དང་མ་མཐུན་པ་ཡིན་ན་དེ་གང་ག་ལོ་ཅིག་མ་རེད་ཟེར་འགྲོ་ཅིག་ཆགས་ཡོང་གི་འདུག་བ། བྱས་ཙང་དེ་བྱས་ཡོང་དུས་སྒང་ལ་ད་དག་སྣང་ལ་ཡིད་ཆེས་མེད། དག་སྣང་ལ་ཡིད་ཆེས་མེད་ན་ནི་རྩ་བ་དེ་རྒྱལ་བ་ལྔ་པ་བཀག་ཡ་རེད། རྒྱལ་བ་ལྔ་པ་གི་ཕྱོགས་སྔ་ལངས་ཡ་རེད། ལུང་བསྟན་ལ་ཡིད་ཆེས་མེད་ན་ནི་གུ་རུ་རིན་པོ་ཆེ་གི་ཕྱོགས་སྔ་ལངས་ཡ་རེད། གཙོ་ཆེ་ཤོས་དེ། འོ་དེ་གི་འོག་ལ་མར་བྱས་བྱས་ན་གནས་ཆུང་གི་ཕྱོགས་སྔ་ལངས་ཡ་རེད། འོ་རེད་བ། ད་གཟིགས་སྣང་ལ་ཡིད་ཆེས་མེད་ཟེར་བྱས་ནས་ཟེར་བ་ཡིན་ན་ནི་གཙོ་བོ་ཡང་རྒྱལ་བ་ལྔ་པ་རེད། ཁོ་རང་བཀག་ཆགས་པ། འོ་ད་ཁོ་རང་རེད། ད་དེ་གང་ག་རེད། ད་དེ་མ་བྱས་ནས་ཟེར། བྱས་ཙང་དེ་འདྲ་ཟེར་ཡོང་དུས་སྒང་ལ་དངོས་གནས་དེ་ཚོ་གང་ག་ལོ་ལ། ད་ང་ཚོ་དེ་མི་འདུག་གང་ག་ལོ་ཅིག་དཔེ་ཆོས་ལུགས་ཀྱི་སྐད་ཆ་ཚ་ཁྱོན་ནས་མི་འདུག་བ། ཆོས་ལུགས་སྐད་ཆ་མི་འདུག་ངས་ད་གིན་གོང་ལ་ཞུས་ནང་བཞིན་རེད། ཁོ་རང་ཚན་རིག་དང་མཐུན་པ་ཅིག་ཅིག་རྐྱང་རྐྱང་ཅིག་ལ་འགྲོ་དགོས་ཡ་ཅིག་ཡིན་པ་ཡིན་ན། ཨ་ནི་ཆོས་ལུགས་ཀྱི་དེ་དད་པ་དག་སྣང་ཟེར་མཁན་དེ་དེ་ཙམ་ཅིག་མ་རེད་བ། ཚན་རིག་གཅིག་པོ་གི་ཁོ་རང་ཡོང་ཡ་ཅིག་མ་རེད་བ། དེ་ཙང་དེ་ད་དེའི་སྐོར་དེ་དེ་འདྲའི་གི་བཟོ་འདྲ་ཞིག་ངས་མཐོང་ཡོང་གི་འདུག་ད་དེ་དེ་མ་ད་ཁོ་རང་ལུང་བསྟན་ལ་ཡིད་ཆེས་མེད་ན་ལུང་བསྟན་རྒྱག་མཁན་མང་པོ་ཉར་བསྡད་དེ་དེ་མངོན་སུམ་ཁོ་རང་ད་ལྟ་དེ་ག་རང་ལ། ད་ལྟ་རྒན་གྱིས་གསུངས་ཡ་དེ་ག་རང་རེད། ད་ལྟ་དུས་རྒྱུན་དུ། བདེ་སྲུང་ལས་ཁང་གི་ཕྱོགས་སྒྲིག་བྱས་བཞག་རྒྱུ་གི་དེབ་ཅིག་འདུག་པ། ཨོ་བྱས་ཙང་བྱས། དེབ་དེ་གི་ནང་ལོགས་ལ་ཨ་ནི་ད་ཚན་རིག་ཆེད་མངགས་དང་གང་ལྟར་གནས་ཆུང་དང་དེ་འདྲའི་གི་ལྷ་མང་པོ་ཞེ་པོ་ཅིག་སྤོས་ནས་ལྷ་འདི་ཚོ་ཚང་མ་ཐམས་ཅད་ཀྱི་ཕྱོགས་འཐེན་བཀག་དགོས་ཡོད། ཕྱོགས་འཐེན་གྱི་རང་བཙན་ལ་གནོད་ཀྱི་ཡོད། བོད་རང་བཙན་ལ་གནོད་ཀྱི་ཡོད། ཕྱོགས་འཐེན་རྩ་མེད་བཟོ་དགོས་ཡོད་ཟེར་ཡ་དེ་འདྲའི་དཔེ་རྐྱང་རྐྱང་རེད་ཤག་རེད་པ། ཨོ་བྱས་ཙང་། ལྷ་བཞི་ལྔ་ཅིག་གི་ རེད་རེད། དེ་འདྲའི་དེབ་ཅིག་96དེ་བ་ཅིག་ལ་བཏོན་པ་རེད། ལགས་སོ། འདིར་ཅི་ཏོ། ངས་ཅིག་མཐོང་མྱོང་། ད་དེ་སྟོན་ཡ་དེ་གང་ང་ལོ་ད་དེ་ཚིག་དེ་ཚོ་ལ་ལྟ་ན་ད་ཁྱོན་ནས་ད་ཉན་ད་ཡོད་མ་རེད། གཅིག་བྱས་ན་གེ་སར་གྱི་སྒྲུང་གི་བཟོ་འདྲ། གཉིས་བྱས་ན་ཁོ་སྡེབ་སྦྱོར་དང་དེ་གང་གི་ཆ་ད་ཅིག་ཕ་གི་བརྗོད་དོན་དང་གང་གི་ཆ་ལ་ཁྱོན་ནས་ཁུངས་ལུང་མེད་མཁན་དེ་འདྲ་ཡོད་རེད། ལགས་སོ། ད་ག་རང་རེད་ཤག་གི། དེ་ག་རང་རེད། ད་གང་ག་དེ་ལ་ཡང་གནས་ཆུང་ལ་དཔེ་ལེན་བྱས་ནས་རེད་དོ། ཚངས་པ་དེ་གའི་གནས་ཆུང་། གནས་ཆུང་ཕ་གི་ཟིང་ཆ་ཅིག་རྒྱབ་ཡོང་དུས་གང་ལ་ཨ་ནི་དེ་ཚངས་པ་དང་གང་ག་དེ་ལ་དཔེ་ལེན་བྱས། ཚེ་རིང་མཆེད་ལྔ་དང་གཡུ་སྒྲོན་མ་དང་། ད་ངས་འདི་འདྲ་ཞིག་མཐོང་གི་འདུག་རེད་པ། རྒན་ད་ལྟ་རྒན་ལོ་རྒྱུས་མང་པོ་གསུངས་རེད་པ། ན་རེད། ད་གལ་ཆེ་བ་ཅིག་རེད་པ། ན་སོ། དཔེ་གལ་ཆེ་བ་ཅིག་ལ་ཡ་ཨ་ནི་དཔེ་ལོ་རྒྱུས་ཡིན་ན་འདྲ་འདུག་ཡང་ད་གལ་ཆེ་བ་ཅིག་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་ཁོ་རང་རང་དངོས་སུ་འདོན་དགོས་དུས་ག་ལ་འདོན་མ་བདེ་བ་ཅིག་ཡོད་ན་ཨ་ནི། དེ་དུས་ག་ལ་ཡང་ན་སྙན་ཆ་ལ་ཁ་ཡོད་ཡ། ཡང་ན་སྙན་ལམ་ལ་ཁ་ཡོད་ཡ། ཨོ་རེད། ཡང་ན་དག་སྣང་ལ་ཁ་ལ་ཡོད། ཨོ་དེ་འདྲ་ཅིག་ཡོང་གི་འདུག་རེད་པ། ཨོ་རེད། དཔེ་མཚོན་ཅིག་ཞུས་ན། ག་རེ་ཟེར་དགོས་རེད། དཔེ་མཚོན་འདྲ་པོ་ཞུས་པ་ཡིན་ན་རེད་པ། ད་ལྟ་ཡུ་ཊུབ་ནང་ལྟ་ཡ་འདུག་ར། དེ་མོ་ལྟ་ཡ་འདུག་དེ་ཨིན་ཇི་སྐད་ཀྱི་ཐོག་ལ་རེད་ཤག་ཁ་སང་དེ་བ་ཁོ་ཚོ་མང་པོ་གིས་ཅིག་དེ་སྐོར་ལ་བགྲོ་གླེང་མང་པོ་བྱས་སོང་ཨ། ཨ་ལས། ག་རེ་འདུག་ཟེར་ལབ་ན། ད་བཀའ་བརྒྱུད་པ་དེ་ཨ་ནི་དེ་སྔ་ཕན་ཆད་ད་ཀརྨ་ཀཾ་ཚང་གི་ནང་ལོགས་ལ་ད་ག་ད་ཆེ་བཞི་ཆུང་བཞི་བཀའ་བརྒྱུད་མང་པོ་ཅིག་བཤད་ཀྱི་ཡོད་རེད། དེ་ག་ད་ཀརྨ་བཀའ་བརྒྱུད་དེ་ཆགས་བསྡད་ཀྱི་ཡོད་རེད་པ། ཨོ་རེད། ལོ་རྒྱུས་ཀྱི་ཐོག་ལ་བྱས་ན་ད་ཀརྨ་པ་དེ་ད་ཅིག་བོད་ཀྱི་སྤྲུལ་སྐུ་གི་ཐོག་ལ་ཡིན་ན་ཨ་ནི་ཅིག་དེ་བས་མདོ་དབུས་ཁམས་གསུམ་ག་པ་ཅིག་ལྟ་བ་ཡིན་ན་ཨ་ནི་ནང་པ་སངས་རྒྱས་ཀྱི་བསྟན་པ་སྤེལ་མཁན་གྱི་ནང་ལ་གཙོ་བོ་ཅིག་ཆགས་ཀྱི་འདུག་པ། ཨོ་རེད་པ། དེ་སོང་ཙང་དེ་འདྲའི་གི་ཐོག་ལ་ད་སྔ་མོ་ཅིག་ཀརྨ་པའི་གི་ཅིག་སྐུ་ཕྲེང་ད་ཡང་སྲིད་རྩད་གཅོད་དེ་དག་ལ་ཨ་ནི་དེ་འདྲའི་གི་བྱོན་ལོན་རྩ་ནས་མེད་རྒྱུ་ཅིག་རེད་འདུག་པ། ཨོ་རེད་པ། དེ་འདྲའི་གི་ད་གནས་ཅིག་ལ་སོགས་འདྲ་མ་རེད་མང་པོ་གཉེར་རོགས་ཆགས་མ་མྱོང་བ་ཞིག་རེད་འདུག་པ། ཨོ་རེད་པ། དེ་དུས་སྐབས་ལ་ག་རེ་གསུངས་པ་ཞིག་ཟེར་ན། རྒྱལ་བ་རིན་པོ་ཆེ་གིས་ཨ་ནི་སི་ཏུ་རིན་པོ་ཆེ་ང་མཛད་ལ་ཡ། དེ་རིང་སླེབས་ངོ་བོ་ཡིན་ན་དེ་དགོང་དག་དེ་ལ་ངེད་ཀྱིས་ཨ་ནི་མནལ་ལམ་བཏང་སོང་ཟེར་བ། ད་མནལ་ལམ་རེད་པ། ད་དེ་དག་སྣང་ཟེར་ད་གཟིགས་སྣང་ཟེར་བྱེད་རེད་པ། ད་ཁོ་རང་གིས་བཤད་སྟངས་བྱས་ན་བཏང་སོང་ཟེར། ག་རེ་བཏང་སོང་ཟེར་ལབ་ན། ཨ་ནི་ད་ལྟ་བས་ཀརྨ་པ་གི་འདའ་ཁའི་ཞལ་ཆེམས་ཡིན་ཟེར་གི་ད་ཁ་ཆེམས་ཟེར་ནི་མི་འདུག་དེ་ཨ་ནི་དེ་གི་ནང་ལོགས་ལ་ཡ་ཨ་ནི་བས་ཅིག་ཀརྨ་པ་ཨ་ནི་བོད་ལ་འཁྲུངས་པ་དང་ད་ས་ཕྱོགས་དང་དེ་ཚོ་ཚང་མ་ཐམས་ཅད་ཨ་ནི་དེ་འདྲ་དེ་འདྲ་གཅིག་དང་གཉིས་ཀྱི་ས་དེ་ན། བོད་ཀྱི་འདའ་ཁའི་ཞལ་ཆེམས་ནང་ཡོད་ནང་བཞིན་ངས་མནལ་ལམ་བཏང་སོང་ཟེར་ལབ་འདུག་པ། ངས་མནལ་ལམ་བཏང་སོང་ཟེར། ད་དེ་ཚོ་ད་ཁོ་རང་ནི་དེ་ཚོ་ལ་ཡིད་ཆེས་མེད་ན་ད་དངོས་གནས་བྱས་ན་རྫུན་མ་ཆགས་ཀྱི་ཡོད་རེད་པ། ཨོ་རེད། དེ་མནལ་ལམ་ལ་ཡིད་ཆེས་བྱས་ཀྱི་མེད་ར། ཁོ་སྐད་ཆ་ཁོ་རང་ཡང་ཁུངས་ཁོ་རང་སྟོན་ནི་ཟེར་བ་ཡོད་ད། ཨོ་རེད་པ་རེད་པ། བྱས་ཙང་། རེད་པ། ད་དེ་ཚོ་གལ་ཆེ་དགོས་ལ་དགོས་ཡིན་གཅིག་མིན་གཅིག་གང་ལྟར་རྡོག་རྡོག་དེ་ཁོ་རང་གི་ལག་པ་ཅིག་འཆང་དགོས་དུས་སྐབས་ལ་ཨ་ནི་མནལ་ལམ་དེ་ཚོ་ལ་ཁ་གཡར་དགོས་འདུག་པ། ཨོ་དེ་ལས་ཁོ་རང་ལག་པ་ཅིག་འཆང་དགོས་ཀྱི་འདུག་པ། ཨོ་རེད་པ། དེ་ག་ནང་བཞིན་གྱི་པཎ་ཆེན་རིན་པོ་ཆེ་གི་སྐོར་ཡིན་ན་ཡང་། ད་ཁོ་རང་གིས་དེ་ལ་ལག་པ་འཆང་ནས་ད་ག་ད་གཙང་པཎ་ཆེན་ཚང་དེ་མཛད་པ་འཕྲིན་ལས་མེད་པའི་བཟོ་ཡས་ཀྱི་ཐབས་ཤེས་ལ་ད་ལག་པ་འཆང་བ་རེད་པ། རེད། ལག་པ་འཆང་གི་དེ་ལ་ཐ་མ་ཐབས་ཤེས་དེ་ད་ལྟ་དེ་ག་ས་འབྲི་རུ་རྫོང་གི་སྤུ་གུ་དེ་ཨ་ནི་པཎ་ཆེན་ཚང་པཎ་ཆེན་སྐུ་གོང་མ་དེ་ད་དགོངས་པ་མ་རྫོགས་གོང་ལ་ཟླ་བ་6ཡོད་པ་དེ་ཁོ་སྤུ་གུ་དེ་གི་སྤྱི་ལོ་སྤྱི་ཚེས་ལ་ལྟ་དུས་ཁོ་རང་སྲིད་པ་རེད་འདུག་པ། ཨོ་རེད་འདུག་པ། ཡིན་ན་ཡང་ཐ་མ་ཐབས་ཤེས་དེ་ད་དེ་ཨ་ནི་ཡིན་ཟེར་ལབ་བྱས་ཨ་ནི་དེའི་གསང་བ་ཐོག་ལ་ཡ་ཨ་ནི་རྒྱ་གར་ལ་ཚུར་ཁྲིད་ན་ཟེར་ལབ་གི་དེ་ག་ལ་འགྲིག་གི་མེད་ཟེར་ནས་གང་ལྟར་གནད་དོན་ཆུང་དོན་ལ་ཞུས་པ་ཡིན་ཟེར། ད་དགག་བྱ་དང་དགོས་པ་མང་པོ་ཡོད། ད་ལྟ་རང་ཁྱབ་བསྒྲགས་བྱས་སོང་འདུག་ཟེར་ལབ་དེ་དེ་ཡང་གནད་དོན་སྐོར་ལ་གཡུག་རོགས་ཡིན། ཨོ་རེད། འདི་ཁྱབ་བསྒྲགས་བྱས་པ་ལ་བརྟེན་ནས་སྤུ་གུ་དེ་ད་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་འཁྲུལ་སྣང་མེད་པ་དེ་ད་ཅི་མ་རེད། དེ་ཡིན་ན་གང་ལྟར་སྤུ་གུ་དེ་གི་གང་ཟག་མི་གཅིག་གི་མི་ཚེ་དེ་ད་གང་ལྟར་མེད་པ་འགྲུབ་པ་བཟོས་པ་རེད་ད། རེད་པ། རེད། འོ་དེ་བཞིན་དུ་ཨ་ནི་ཨ་རིའི་རླུང་འཕྲིན་ཁང་ལ་ཁྱབ་བསྒྲགས་བྱས་ཏེ་དེ་ཡང་གནས་ཆུང་གིས་གསུང་གི་འདུག་ཟེར་དེ་རེད་པ། ཨོ་བྱས་ཙང་། དེ་ང་རང་ཚོ་སྐོར་གཅིག་པུ་མ་ཡིན་པའི་ཟེར་གི་ཡོད་རེད་པ། ཨོ་རེད། འོ་དེ་ཚོ་ད་ལྟ། ཨོ་དེ་ཡང་སྲིད་དེ་ངོས་འཛིན་བྱེད་ཁྱབ་བསྒྲགས་བྱས་ཏེ། ཨོ། རེད་རེད་རེད་རེད། གནས་ཆུང་གི་དུས་ལ་བབ་པ་ཡིན་ཟེར་གྱིན་ལབ་འདུག་པ། ལགས་སོ་ལགས། ད་ད་ལྟ་ཁྱབ་བསྒྲགས་བྱེད་འོ་དུས་ལ་བབ་པ་ཡིན། ད་ཡིན་ན་མིན་ན་ཧ་གོ་མ་རེད་ད། དེ་རྒྱལ་བ་རིན་པོ་ཆེ་དེ་ག་རང་གསུངས་འདུག་པ། དུས་ལ་བབ་པ་ཡིན་གསུངས་རེད། ལགས་སོ། བྱས་ཙང་། དེ་འདྲ་རེད། ད་དེའི་སྐོར་ལ་གནས་ཚུལ་ཞེ་དྲག་ཡོད་རེད། ད་གང་ག་དེ་འདྲ་ཞུ་མི་དགོས་བྱས་དེ་པཎ་ཆེན་སྐོར་གྱི་གནས་ཚུལ་ཞེ་དྲག་ཡོད་རེད། རེད་པ། ལགས་སོ། ད་ཡང་ག་རེ་ཟེར་ན། ཡུན་རིང་དྲགས་ན་སྤུ་མི་སྐྱེ་བར་འགྱུར་ཟེར་ཅིག་ང་ཚོ་ཅིག་ཡོང་བ་དེའི་བཟོ་བྱས་མང་དེ་མང་དྲགས་ནས་བྱས་བྱས་དེའི་སྐོར་ཡང་ངས་གནས་ཚུལ་ཞེ་དྲག་གོ་ཚུགས་ཀྱི་ཡོད། ལགས་སོ། ད་དེའི་སྐོར་གྱི་ད་བླ་མའི་སྤྲུལ་སྐུའི་སྐོར་གྱི་ཡང་མང་པོ་ཅིག་ངས་དེ་འདྲ་མགོ་ཚོས་ཡོད། བྱས་ཙང་དེ་བོད་ཀྱི་ད་སྐྱབས་བཅོལ་སྤྱི་ཚོགས་ནང་ལ་ད་དངོས་གནས་དྲང་གནས་ཀྱི་ད་ལྟ་བར་དུ་བསྡད་ཚར་རེད། ཆ་ཚང་ཅིག་ ཕལ་ཆེར་མགོ་ཚོས་མཁན་འདྲ་བོ་ཅིག་འདུག་ད་དེ་ལས་ཀ་བྱེད་སྟངས་འདྲ་བོ་དེ་ལ། བྱས་ཙང་དེ་འདྲའི་གི་མགོ་ཚོས་ཅིག་བྱས་ཡོང་དུས་སྒང་ལ་གཞི་ནས་ཨ་ཙི་ས་སྔ་མ་རྒྱབ་ཅིག་ཆུང་ཅིག་བྱས། དེ་འདྲ་བྱས་ཏེ་གང་ག་ལོ་དངོས་གནས་ཁྱེད་ཚོ་ད་ལྐུགས་པ་རང་གི་བརྟག་དཔྱད་ཁྱོན་ནས་མ་བྱེད་བྱས་ཤག་བསམ་མཚམས་མཚམས་དྲན་ཡོང་གི་འདུག་དེ་ནས་ད་མགོ་ཚོས་གི་ཡོད་རེད། བྱས་ཙང་དེ་ཡིན་དུས་སྒང་ལ་ད་འདིའི་ནང་ལ་ད་མ་གཞི་དེ་རེད། ལྟད་མོ་ག་ལེ་ག་ལེ་མཐོང་ཡོང་གི་འདུག་ལགས་སོ། ད་ག་གེ་མི་འདུག་ལགས་སོ། ཨ་ནི་ད་ང་ཚོ་ད་རེས་ད་རྒན་གྱི་ལོ་རྒྱུས་དང་འབྲེལ་ཡིན་ན་འདྲ་འདུག་གང་ཅི་གི་ཐོག་ལ་ཚང་མ་ཐམས་ཅད་ཨ་ནི་བཀའ་སློབ་གསལ་པོ་དཔེ་མི་སྲིད་སོགས་པ་གསུངས་སོང་། དེ་འདྲའི་ཐོག་ལ་ད་ད་ལྟ་དེ་ག་ཚོད་ཅིག་གི་ཨ་ནི་མཚམས་འཇོག་བཞག་པ་ཡིན། ད་སྤྱི་ཚོགས་རང་གི་དཀའ་ངལ་ཆགས་པ་ཡིན་ཙང་། ལགས་རེད། ང་ནས་ཨ་ད་བར་དུ་འགན་ཁུར་ཡིན་ཙང་ད་ལྟ་ཡིན་ནའི་མུ་མཐུད་ནས་རེད་པ། ལགས་རེད། དེ་འདྲའི་གི་ཐོག་ལ་ད་བྱེད་རོགས་བྱེད་ཟེར་ནས་ཞུ་ཡ་དེ་ཡིན། ལགས་སོ། དེ་དུས་སྐོར་ལ་ངེད་ཀྱི་དུས་ཚོད་ཡོད་དུས་སྐོར་ལ་ང་ཚོ་ལ་ཡང་དུས་ཚོད་དེ་འདྲའི་གནང་རོགས་ཞུས། ད་རེས་འདི་གནང་བ་དེ་དཔེ་མི་སྲིད་ཙང་ང་ཚོ་ཚང་མ་ནས་ད་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་དེ་ཡིན། ལགས་སོ།